This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཁྱི་བོད་ཟླ་2་པའི་ཚེས་12་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་28། རེས་གཟའ་ལྷག་པའི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་པི་ཨ་ནོ་ལགས་དང་། ཧེ་རི་སི་ཀོཊ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་། ཀརྨ་རྒྱ་མཚོ་བཅས་ཀྱིས་མཚམས་སྦྱོར་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60་ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར་ཐུགས་རྗེ་ཞུ་རྒྱུའི་མཛད་སྒོ་རྒྱས་པ་ཞིག་2018་ལོའི་ཟླ་བ་3་པའི་ཚེས་31་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་རྒྱུའི་ལས་རིམ་ཁག་དེབ་པར་སྐྲུན་ཞུས་པ་དབུ་འབྱེད་གནང་བ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བོད་ཀྱི་སྨན་རྩིས་ཁང་ད་ཆ་དབུ་བརྙེས་ནས་ལོ་57་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་སུ་ལེགས་གསོལ་གཟེངས་རྟགས་ཕུལ་གནང་འདུག། ཕན་ཡོན་བྱུང་བསྡད་པ་འདི་ཚོ་ལ་བལྟས་བྱས་ནས་ད་རིང་པདྨ་ཤྲཱི་གི་བྱ་དགའ་གཟེངས་བསྟོད་ཅིག་རྒྱ་གར་གཞུང་གི་ཐོག་ནས་ཁོང་འདུག་བྱས་ནས་འབུལ་བཞེས་མཛད་པ་རེད། དེ་ཡིན་པ་ཡིན་ན་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་ཡ་ཅིག་དང་སྤྲོ་བ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་རེད་ཟེར་བྱས་ནས་འདི་ཡིན། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་རི་ཆི་མོན་གྲོང་ཁྱེར་ལྷན་ཚོགས་ཀྱིས་ས་གནས་བོད་རིགས་མཐུན་ཚོགས་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པའི་སྐོར་དང་། མཉམ་རུབ་ཀྱི་ཐོག་ནས་མཉམ་འདུས་བྱས་དང་དེ་ནང་བཞིན་གྱི་འདི་འདྲའི་ཐོག་ལ་ཡང་ཐུགས་ཁུར་ཆེན་པོ་འདུག་བསམ་པའི་ཐོག་ནས་ཕྱིར་དྲན་གནང་བ་དེ་ནི་ང་ཚོ་ཚོགས་པའི་གི་ ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལམ་རྒྱ་གར་གྱི་ཇམ་མུ་ཀཱཤ་མིར་མངའ་སྡེའི་ཇམ་མུ་ས་གནས་སུ་རྟེན་གཞི་བྱས་པའི་ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་ནང་དོན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་ལེ་ཚན་ནང་ལུའུ་ཅུན་རྒྱ་དམར་བོད་སར་བཙན་འཛུལ་དང་མཐར་སྐྲོད་བཏང་བའི་སྐོར་མུ་མཐུད་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་གསན་རོགས་གནང་། གཡུ་སྒྲོན་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60་ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་རྒྱས་པ་ཞིག་2018་ལོའི་ཕྱི་ཟླ་3་པའི་ཚེས་31་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་རྒྱུའི་ལས་རིམ་ཁག་དེབ་པར་སྐྲུན་ཞུས་པ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་གསར་འགོད་ལྷན་ཚོགས་དེའི་ཐོག་ལ་འཕགས་བོད་བར་གྱི་འདས་དང་མ་འོངས་པའི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ་ཞེས་པའི་དབྱིན་བོད་གཉིས་ནང་བྲིས་པའི་ལོ་རྒྱུས་ཀྱི་དེབ་ཅིག་དང་། དུས་འཁོར་དབང་ཆེན་ཐེངས་34་པའི་སྐོར་གྱི་པར་རིས་ཀྱི་དེབ་ཅིག་དེ་བཞིན་རྒྱ་གར་དང་བོད་ཅེས་པའི་པར་རིས་དེབ་ཅིག་བཅས་དབུ་འབྱེད་གནང་བ་མ་ཟད། མཛད་སྒོ་དེ་ཐོག་མར་རྒྱ་གར་རྒྱལ་ས་ལྡི་ལིར་གནང་རྒྱུའི་འཆར་གཞི་ཡོད་ཀྱང་། རྒྱ་གར་གཞུང་གི་དཔོན་རིགས་མཛད་སྒོའི་ནང་ཞུགས་འོས་བབ་མེད་པའི་བཀོད་ཁྱབ་ཕེབས་པར་བརྟེན། ས་གནས་འཕོ་འགྱུར་གཏང་དགོས་བྱུང་བ་ལས། རྒྱ་གར་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་སྔར་བཞིན་གནས་ཡོད་པར་འགྱུར་བ་གང་ཡང་ཕྱིན་མེད་པའི་སྐོར་གསལ་བཤད་གནང་ཡོད་པ་རེད། དེ་རྗེས་སྲིད་སྐྱོང་མཆོག་གིས་གསར་འགོད་པའི་ཁྲོད་ནས་བཀའ་འདྲི་ཞུས་པ་ཁག་ལ་ལན་འདེབས་གནང་པའི་སྐབས། བོད་དང་བོད་ཀྱི་འཐབ་རྩོད་ཐོག་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་མེད་པ་དང་། རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དུས་རྟག་ཏུ་ངོས་འཛིན་ཞུ་བཞིན་ཡོད་ཀྱང་། བཀའ་དྲིན་རྗེས་དྲན་ཁ་ཙམ་མ་ཡིན་པར་དངོས་སུ་ལག་བསྟར་བྱ་རྒྱུ་གལ་ཆེན་པོ་ཡིན་པར་བརྟེན། ད་རེས་རྒྱ་གར་གཙོ་བོར་གྱུར་པའི་བོད་མི་གནས་སྡོད་བྱེད་ཡུལ་ས་གནས་གང་སར་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་དང་མང་ཚོགས་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་དོན་གཅིག་མཚུངས་གནང་རྒྱུའི་འཆར་གཞི་ཡོད་པའི་སྐོར་གསུངས་ཡོད་པ་རེད། གཞན་ཡང་Times of India་ཞེས་པའི་རྒྱ་གར་དུས་བབ་གསར་ཁང་གིས་དེ་སྔ་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ས་མཚམས་སུ་ཕེབས་འབྱོར་སྐབས། ཨ་སམ་གྱི་དམག་མི་བདུན་ཕེབས་བསུར་བཅར་མཁན་ཁོངས་ནས་ད་ལྟ་མི་གཅིག་ལྷག་ཡོད་པ་ཁོང་བཞུགས་སྒར་རྡ་རམ་ས་ལར་མཛད་སྒོར་ཆེད་དུ་གདན་འདྲེན་ཞུས་པའི་སྐོར་སོགས་བཀོད་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ཉན་ཞིབ་སྐབས་བོད་དོན་སྐོར་ཞུ་གཏུག་གནང་ཡོད་པའི་གནས་ཚུལ་འདུག། ཡུལ་དེའི་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་། སྲུང་སྐྱོབ་བློན་ཆེན་ཟུར་པ་ཀེ་ཝིན་ཨན་ཌྲུ་དབུ་བཞུགས་ཐོག་ཉན་ཞིབ་སྐབས་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བཀག་ཉར་བྱས་པའི་བརྒྱུད་རིམ་ངོ་སྤྲོད་གནང་བ་མ་ཟད། མཐར་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་དུ་དོགས་གཞི་ཧ་ཅང་ཆེ་བའི་གནས་སྟངས་འོག་སྐུ་གྲོངས་པའི་གནས་ཚུལ་སོགས་གསུངས་པ་དང་ཆབས་ཅིག་ཏུ། ཡུལ་དེའི་ཐོབ་ཐང་ཚོགས་ཆུང་ནས། རིན་པོ་ཆེ་སྐུ་འདས་གྲོངས་སུ་གྱུར་བའི་གནད་དོན་དེ་ཞིབ་འཇུག་ཆེད་ངེས་པར་དུ་རྒྱ་ནག་གཞུང་ལ་གནོན་ཤུགས་དགོས་པའི་འབོད་སྐུལ་ཞུས་གནང་འདུག་ཕྱོགས་མཚུངས་2009་ལོར་ནས་བཟུང་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་བསྟུད་མར་སྤེལ་བའི་གནད་དོན་ཐད་ཉི་མ་ལྷ་མོ་ལགས་ཀྱིས་གསུངས་དོན། ངས་ཀྱང་རང་སྲོག་བློས་བཏང་བྱེད་རྩིས་བྱས་པ་ཡིན། སྐབས་དེར་ངའི་བསམ་བློའི་ནང་གལ་ཏེ་ངས་དེ་འདྲ་ཞིག་བྱས་ཚེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་མིའི་དཀའ་ངལ་ཐོག་དོ་སྣང་ཞིག་མི་ཡོང་ང་བསམ་པའི་རེ་བ་ཞིག་བཅངས་པ་ཡིན། བོད་མི་དེ་ཙམ་མང་པོ་ཞིག་གིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་དགོས་དོན་ནི། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ལ་རང་ཉིད་དཀའ་སྡུག་ཇི་འདྲ་མྱོང་བཞིན་པ་ཚོར་བ་རྣམས་ཕྱིར་རང་དབང་དུ་འདོན་རྒྱུའི་ཐོབ་ཐང་རྩ་བ་ནས་མེད། དེར་བརྟེན་ཁོང་རྣམས་ཧ་ཅང་འུ་ཐུག་ནས་ལས་འགུལ་དེ་འདྲ་སྤེལ་དགོས་ཆགས་པ་རེད་ཅེས་གསུངས་གནང་འདུག་སྐབས་དེར་ཉེན་སྲུང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཀེ་ཝིན་ཨན་ཌྲུ་སི་ཡིས་ཉི་མ་ལྷ་མོ་ལགས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་སྦྲགས། བོད་དོན་ཐོག་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཀྱང་གནང་འདུག་དེ་བཞིན་ངལ་རྩོལ་ཆབ་སྲིད་ཚོགས་པའི་ངལ་རྩོལ་ཚོགས་མི་ལྕམ་མེ་རི་ལིན་སུ་ཝན་སོན་གྱིས་ཉི་མ་ལྷ་མོ་ལགས་དང་ཁོང་གི་ནང་མི་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། གུས་འདུད་ཞུས་པ་མ་ཟད། ཁོང་གིས་རང་གི་མི་རིགས་ཀྱི་དོན་དུ་ཞུམ་པ་མེད་པའི་སྙིང་སྟོབས་ལ་བསྔགས་བརྗོད་ཆེན་པོ་ཞུས་གནང་འདུག་ཉི་མ་ལྷ་མོ་ལགས་དེང་སང་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་འདྲ་མིན་ནང་ཉིན་གྲངས་10་རིང་བོད་དོན་རྒྱབ་སྐྱོར་འཚོལ་ཐབས་ལས་འགུལ་ཞིག་སྤེལ་བཞིན་པ་དང་། ཁོང་གི་ཕྱག་རོགས་སུ་ཕྱི་འབྲེལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་མཉམ་དུ་ཕེབས་ཀྱི་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་རྒྱ་གར་ལྡེ་ར་ལྡུན་རཱ་ཇ་པུར་ཁུལ་དུ་ཆགས་པའི་དཔལ་ས་སྐྱ་མཐོ་སློབ་ཏུ། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་སྐྱ་མཐོ་སློབ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པའི་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཡོད་པ་རེད། དེ་ཡང་ཕྱི་ཟླ་3་པའི་ཚེས་28་ཉིན་ཆུ་ཚོད་9་པའི་ཐོག་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་ནས་རྟེན་འབྲེལ་གྱི་སྣང་གསལ་མར་མེ་ཞལ་ཕྱེ་གནང་བའི་རྗེས། རྒྱུན་ཆགས་གསུམ་པ་དང་ཤེས་རབ་སྙིང་པོ་གསུང་འདོན་གནང་གྲུབ་བསྟུན། རྟེན་འབྱུང་གི་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུས་པ་དང་། དེ་རྗེས་ས་སྐྱ་མཐོ་སློབ་ཁང་གི་མཁན་པོ་ཐུབ་བསྟན་རབ་གསལ་ལགས་ནས་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་དང་འབྲེལ་བའི་མཐོ་སློབ་ཁང་གི་སྐོར་ངོ་སྤྲོད་གཏམ་བཤད་གནང་བའི་རྗེས། ཆོས་རིག་བཀའ་བློན་མཆོག་ནས་ཆོས་ལུགས་རིས་མེད་བགྲོ་གླེང་གི་ལས་རིམ་གྱི་དགོས་པ་དང་དམིགས་ཡུལ། བགྲོ་གླེང་གནང་མཁན་ཚོའི་ཀུན་སློང་འཁྱེར་ཕྱོགས། བགྲོ་གླེང་དེ་གལ་གནད་ཆེན་པོར་ངོས་འཛིན་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཚོགས་ཆེན་སྐབས་ཤིག་ཐོག་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་སྐོང་ཚོགས་བྱ་རྒྱུ་གལ་ཆེའི་བཀའ་སློབ་ཕེབས་པའི་དགོངས་དོན་དང་། ད་རེས་བགྲོ་གླེང་གནང་རྒྱུ་ཚད་མའི་གཞུང་གི་བརྗོད་གཞི་ནི། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དང་གཡུང་དྲུང་བོན་གྱི་ཚད་མའི་གཞུང་། འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མ་དེ་ཉིད་ཀུན་ལས་བཏུས་པ་རིགས་པའི་གཏེར་མཛོད་ཞེས་པ་བགྲོ་གླེང་གནང་དགོས་དོན་སྐོར་སོགས་གསུང་བཤད་གནང་ཡོད་པ་རེད། བགྲོ་གླེང་ཕྱི་ཟླ་3་པའི་ཚེས་28་ནས་31་བར་ཉིན་གྲངས་བཞི་རིང་འཚོགས་རྒྱུ་ཡིན་ཞིང་། བགྲོ་གླེང་ཐོག་ལ་བོད་ཀྱི་ཆོས་བརྒྱུད་ཁག་ནས་གསུང་བཤད་གནང་མཁན་11་དང་། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཆེད་མངགས་ཚད་མའི་གཞུང་བྱུང་རིམ་ཐོག་ལ་དཔྱད་རྩོམ་དང་གཏམ་བཤད་གནང་མཁན་མཁས་པ་བཅས་གདན་ཞུ་གནང་བར། དགོན་སྡེ་འདྲ་མིན་ནས་དགེ་འདུན་པ་བཙུན་མ་ཁྱོན་170་ཙམ་མཉམ་ཞུགས་གནང་ཡོད་པའི་གནས་ཚུལ་འཁོད་བཞག། གཤམ་ལ་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ལྷན་དུ་རྡུལ་ཕྲན་གོ་མཚོན་སྐོར་གྲོས་མོལ་གནང་འདོད་ཡོད་ལུགས་རྒྱ་ནག་གིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་འདུག། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ནང་ད་ལམ་གློ་བུར་དུ་ཕེབས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་སེལ་ཐབས་ཆེད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་འདོད་ཡོད་ལུགས་གསུངས་པ། རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་རེས་གཟའ་པ་སངས་ཉིན་གནས་ཚུལ་སྤེལ་འདུག། ཀིམ་ཇོང་ཨུན་2011་ལོར་རྒྱལ་ཁབ་ཀྱི་དབུ་ཁྲིད་དུ་བསྐོ་གཞག་བྱུང་བ་ནས་བཟུང་ཕྱི་རྒྱལ་ལ་ཕེབས་ཐེངས་དང་པོ་དེ་ཡིན་ཅིང་། འདི་ལྟ་བུའི་གཟིགས་སྐོར་ཐོག་ནས་བྱང་ཀོ་རི་ཡ་འཛམ་གླིང་ནང་གྲོགས་མེད་ཁེར་རྐྱང་ལུས་མེད་པའི་རྣམ་པ་སྟོན་གྱི་ཡོད་ལུགས། བྱང་ཀོ་རི་ཡའི་ཐོག་ཕྱག་ལས་གནང་མྱོང་ཡོད་མཁན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་མི་ནཱ་ཏོ་ཨོ་བྷ་ཡིས་འགྲེལ་བརྗོད་གནང་འདུག། རྒྱ་ནག་གིས་ཉིན་གཉིས་རིང་ཀིམ་ཇོང་ཨུན་རྒྱ་ནག་ལ་ཕེབས་པར་ངོས་ལེན་གནང་མེད་པའི་འབྲེལ་ལམ་འདིའི་ཐོག་ནས། འདི་ལོ་ཕྱི་ཟླ་5་པའི་ནང་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་མཇལ་འཕྲད་གནང་རྩིས་ཡོད་པའི་བཀའ་མོལ་དེ་གནད་འགག་ཆེ་རུ་ཆགས་ལུགས་འགྲེལ་བརྗོད་གནང་འདུག། ཡང་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་པར་གཞིགས་ན། ཀིམ་ཇོང་ཨུན་གྱིས་གལ་སྲིད་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་ཕྱོགས་ཡོངས་ནས་བཟང་ཕྱོགས་ཀྱི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། ཞི་བདེ་ལྷིང་འཇགས་ཀྱི་གྲོས་མོལ་མིང་དོན་མཚུངས་པ་ཞིག་ཡོང་སྲིད་པ་རེད་ཅེས་བརྗོད་ཡོད་འདུག། རྒྱ་ནག་ཉེན་རྟོག་པས་ཡེ་ཤུའི་བླ་ཆེན་གྱི་གདན་ས་ཝེ་ཏི་ཁན་དང་འབྲེལ་བ་ཡོད་པའི་རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ཞིག་ཉིན་གཅིག་རིང་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་ཡོད་པ་རེད། དེ་ཡང་ཀོ་ཞི་ཅིང་ནི་རྒྱ་ནག་གི་ལྷོ་ཤར་ཧྥུ་ཅན་ཞིང་ཆེན་ནང་དུ་ཡོད་པའི་མིང་ཏུང་ཡེ་ཤུའི་ཆོས་ཁང་གི་མཆོད་དཔོན་ཡིན་ཞིང་། ཁོང་ཡེ་ཤུའི་གདན་ས་ནས་བསྐོ་བཞག་བྱས་པ་ཞིག་ཡིན་ན་ཡང་། ཉེ་ཆར་ཡེ་ཤུའི་གདན་སས་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་མཆོད་དཔོན་ཆེད་དུ་ཁོང་མཆོད་དཔོན་ནས་དགོངས་པ་ཞུ་དགོས་པའི་ནན་བརྗོད་བྱས་པ་དེ་ནི། རྒྱ་ནག་དང་གདན་ས་ཝེ་ཏི་ཁན་གཉིས་མཆོད་དཔོན་བསྐོ་བཞག་བྱ་ཕྱོགས་ཐད་ལོ་རྒྱུས་ལྡན་པའི་ཞི་འཇམ་བཟོ་རྒྱུའི་འཆར་གཞིའི་གནས་ཚུལ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གནས་ཚུལ་ཡོང་ཁུངས་ཤིག་གིས་ཧྥ་རན་སི་གསར་འགྱུར་ལས་ཁང་ལ། མཆོད་དཔོན་ཀོ་ཞི་ཅིང་རེས་གཟའ་ཟླ་བའི་ཉིན་དོ་དམ་བཀག་ཉར་བྱས་པ་དང་རེས་གཟའ་མིག་དམར་ཉིན་གློད་གྲོལ་བཏང་ནས་ནང་དུ་ལོག་ཡོད་པའི་གནས་ཚུལ་ངོ་སྤྲོད་བྱས་ཡོད་ཀྱང་། རྒྱུ་མཚན་ག་རེ་ཡིན་མིན་གསལ་པོ་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ད་དུང་གནས་ཚུལ་ཡོང་ཁུངས་དེ་ཡིས་ཧོང་ཀོང་ནང་དུ་ཡོད་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཞིབ་འཇུག་པ་ཞིག་གིས། ཀོ་ཞི་ཅིང་དྲི་རྩད་ཆེད་དུ་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་པའི་གནས་ཚུལ་གསུངས་ཡོད་ལུགས་ཀྱང་ལུང་འདྲེན་བྱས་ཡོད་པ་རེད། ཀོ་ཞི་ཅིང་འཛིན་བཟུང་བཀག་ཉར་བྱས་པའི་ཐོག་མའི་གནས་ཚུལ་རེས་གཟའ་མིག་དམར་ཉིན་ཨེ་ཤི་ཡ་གསར་ཤོག་ཞེས་པས་བཏོན་ཏེ། ཀོ་ཞི་ཅིང་དང་མཉམ་དུ་ཡེ་ཤུའི་ཆོས་ཁང་ཞིག་གི་མཆོད་དཔོན་གཞན་ཞིག་ཀྱང་བཀག་ཉར་བྱས་པའི་སྐོར་བཀོད་སྤེལ་བྱས་ཡོད་ཀྱང་། མཆོད་དཔོན་གཞན་དག་དེའི་གནས་ཚུལ་ད་ལྟ་གསལ་པོ་མེད་པ་རེད། ཧྥ་རན་སི་གསར་འགྱུར་ལས་ཁང་གིས་ཧྥུ་ཅན་ཞིང་ཆེན་གྱི་ས་གནས་ཉེན་རྟོག་ལས་ཁང་དང་། ཞིང་ཆེན་གྱི་ཆོས་ལུགས་ལས་དོན་ཁང་ལ་གནས་ཚུལ་དེའི་སྐོར་དྲི་རྩད་བྱས་ཀྱང་། དེ་གཉིས་ཀྱིས་ཀོ་ཞི་ཅིང་དོ་དམ་བཀག་ཉར་བྱས་པའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་དང་། གདན་ས་ཝེ་ཏི་ཁན་ཕྱོགས་ནས་ཀྱང་དེའི་སྐོར་ལ་གནས་ཚུལ་གང་ཡང་གསུངས་མེད་པ་རེད། རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་གདན་ས་གཉིས་ཕྱི་ལོ་1951ནང་འབྲེལ་བ་ཛ་དྲག་པོ་བྱུང་བ་དང་། ཡིན་ན་ཡང་རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་དད་པ་འཕེལ་རྒྱས་ཕྱིན་ཏེ་ཕྱོགས་གཉིས་པོའི་འབྲེལ་བ་བཟང་དུ་ཕྱིན་ཡོད་ན་ཡང་། མཆོད་དཔོན་བསྐོ་བཞག་བྱ་ཕྱོགས་ཐད་མི་མཐུན་པའི་དཀའ་ངལ་མུ་མཐུད་གནས་ཡོད་པ་རེད། འབར་མའམ་མེན་མར་གྱི་གྲོས་ཚོགས་ཀྱིས་ཡུལ་དེའི་དབུ་ཁྲིད་ཨན་སན་སུའུ་ཅི་ཡི་བློ་མཐུན་ཡིན་པ་ཝིན་མིན་ཊི་ལ་རྒྱལ་ཁབ་ཀྱི་སྲིད་འཛིན་གསར་པར་འདེམས་བསྐོ་བྱུང་ཡོད་པའི་གནས་ཚུལ་འདུག་ཝིན་མིན་ཊི་བདུན་ཕྲག་སྔོན་མར་གྲོས་ཚོགས་འོག་མའི་ཚོགས་གཙོ་ནས་དགོངས་པ་ཞུས་རྗེས། ཨན་སན་སུའུ་ཅི་ཡིས་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པའི་ཁྲིམས་བཟོ་པ་མང་པོ་ཡོད་པའི་གྲོས་ཚོགས་གོང་འོག་གཉིས་ཀས་ཁོང་སྲིད་འཛིན་གསར་པར་བདམས་ཐོན་བྱུང་ཡོད་འདུག་གནས་ཚུལ་ནང་ཐོན་པར་གཞིགས་ན། སྲིད་འཛིན་ཕིན་ཀའོ་ཨན་སན་སུའུ་ཅི་ཡི་བློ་མཐུན་མི་སྣ་ཞིག་ཡིན་ཡང་ཁོང་སྐུ་གཟུགས་བདེ་མིན་ལ་བརྟེན་ནས་གློ་བུར་དུ་དགོངས་པ་ཞུ་དགོས་བྱུང་ཡོད་འདུག་དགུང་གྲངས་66ལ་ཕེབས་པའི་སྲིད་འཛིན་གསར་པ་ཝིན་མིན་ཊི་ནི་རྒྱལ་ཡོངས་དམངས་གཙོ་འཆམ་མཐུན་ཚོགས་པའི་ཚོགས་མི་རྒན་གྲས་ཤིག་ཡིན་པ་དང་། ཁོང་གིས་དབུ་ཁྲིད་ཨན་སན་སུའུ་ཅི་ཡི་དབུ་ཁྲིད་འོག་ལོ་2དང་ཕྱེད་ཀ་ཙམ་སོང་བའི་འཛིན་སྐྱོང་ཚགས་ཚུད་མཇུག་སྐྱོང་གནང་རྒྱུར་ཡིད་ཆེས་ཡོད་པའི་རྣམ་པར། ཁོང་ལ་གྲོས་ཚོགས་ཀྱི་འཐུས་མི་636ཡོད་པ་ནས་403གྱིས་རྒྱབ་སྐྱོར་གནང་ཡོད་འདུག་གཞུང་འཛིན་ཚོགས་པའི་ཁྲིམས་བཟོ་བ་ཀའོ་ཏོ་ཏི་ཡིས། སྲིད་འཛིན་གསར་པས་ད་ཡོད་སྲིད་ཇུས་མཇུག་སྐྱོང་གནང་རྒྱུ་མ་གཏོགས་འགྱུར་བ་གང་ཡང་གཏང་གི་མེད་ཅེས་འགྲེལ་བརྗོད་གནང་འདུག་རྩ་ཁྲིམས་ནང་སྲིད་འཛིན་ལ་སྐུ་དབང་ཆེན་པོ་ཡོད་ཀྱང་། ད་ལྟའི་གཞུང་འཛིན་ཚོགས་པར་གྲོས་ཚོགས་གོང་འོག་གཉིས་ཀར་མང་མོས་ཆེན་པོ་ཡོད་སྟབས། ཨན་སན་སུའུ་ཅི་ལ་སྐུ་དབང་ཆེན་པོ་ཡོད་པ་མངོན་གསལ་དོད་པོ་ཡིན་པ་རེད། དེ་ལྟར་ཡང་། ད་ལྟའི་དྲག་པོའི་སྲིད་གཞུང་གིས་གཏན་འབེབས་བྱས་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་། གྲོས་ཚོགས་ཀྱི་ཞབས་སྟེགས་25%དང་། དེ་བཞིན་སྲུང་སྐྱོབ་དང་ནང་སྲིད་སོགས་བློན་ཆེན་གོ་གནས་ཁག་ཅིག་ཟུར་བཅད་བྱས་པ་དེས་གཞུང་འཛིན་ཚོགས་པར་དཀའ་ངལ་འཕྲད་མུས་ཡིན་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་57འཁོར་བའི་དུས་དྲན་ཐོག་སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་སུ་ལེགས་གསོལ་ཕྱག་རྟགས་ཕུལ་ཡོད་པའི་སྐོར་ལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018ཟླ་བ་3པའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་གནང་ནས་ལོ་ངོ་102འཁོར་བ་དང་། བཙན་བྱོལ་དུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོས་བཞུགས་སྒར་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་57འཁོར་བའི་དུས་དྲན་ཐོག་ཉེ་ལམ་རྒྱ་གར་གཞུང་གིས་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་ཀྱི་ཆེ་བསྟོད་བཀའ་དྲིན་ཆེ་བར་སྨན་རྩིས་ཁང་གི་ངོས་ནས་ལེགས་གསོའི་དྲན་རྟེན་ཕྱག་རྟགས་ཤིག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གི་ཕྱག་ནས་གནང་སོང་། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་གིས་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་གིས་གསོ་རིག་རྒྱུན་འཛིན་གྱི་ཞབས་ཞུའི་ཐོག་རྒྱ་གར་གཞུང་གིས་གཟེངས་རྟགས་གནང་བ་དེ་བོད་པ་ཚང་མ་དགའ་སྤོབས་བྱ་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། རྒྱ་གར་ཁོ་རང་རྒྱལ་ཁབ་ཁོ་རང་རང་ནང་ལ་འདི་ལ་བརྩི་བཀུར་དང་འདི་གི་རྣམ་པ་གི་ཐོག་ནས་ཨ་ནི་ཁོང་གི་མཐུ་དང་ནུས་པ་གི་ཐོག་ནས་ད་ལྟ་བར་དུ་ད་ཅིག་ཕན་ཡོན་བྱུང་བསྡད་པ་འདི་ཚོ་ལ་བལྟས་བྱས་ནས་ད་རིང་པདྨ་ཤྲི་གི་ཨ་ཝར་ཌི་ཅིག་པདྨ་ཤྲི་གི་བྱ་དགའ་གཟེངས་བསྟོད་ཅིག་ཁོང་འདུག་བྱས་ནས་འབུལ་བཞེས་མཛད་པ་རེད། རྒྱ་གར་གཞུང་གི་ཐོག་ནས། དེ་ཡིན་པ་ཡིན་ན་ང་ཚོ་ཚང་མ་དགའ་སྤོབས་བྱེད་དགོས་ཡ་ཅིག་དང་ང་ཚོ་ཚང་མ་དངོས་གནས་དེ་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་རེད་ཟེར་བྱས་ནས་འདི་ངེད་ཀྱིས་ད་རིང་ཞུ་འདོད་བྱུང་། ཡང་འཕྲོད་བསྟེན་བཀའ་བློན་མཆོག་གིས་མུ་མཐུད་གསུངས་དོན་ལ། ནད་རིགས་སྔོན་འགོག་ཐོག་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། སྨན་རྩིས་ཁང་། དེ་བཞིན་གྲྭ་ཚང་ཁག་གི་སྨན་ཁང་སོགས་ཕྱོགས་ཡོངས་ནས་ནུས་པ་སྤུངས་ཀྱི་ཡོད་སྟབས། གྲུབ་འབྲས་ཐོན་པའི་གནས་སྟངས་ཤིག་ཀྱང་ཆགས་ཡོད་པ་དང་། དེའི་ཐོག་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ཤུགས་སྣོན་བརྒྱབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ཟས་ཟ་ཡག་གི་སྤྱོད་པ་འཁྱེར་ཡག་ཅིག་སོ་སོ་མི་ཁོ་རང་རང་གི་སྤྱོད་པ་ག་འདྲས་འཁྱེར་གྱི་ཡོད་མེད་འདི་གཉིས་ལ་རག་ལས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ལ་འདི་དེ་ང་རང་ཚོའི་གི་གསོ་རིག་གི་གཞུང་གི་ནང་ལ་དཔེ་མ་སྲིད་གསལ་པོ་གསལ་ཞིང་ཕྲ་བ། འདི་འཁོད་བཞག་ཡོད་དུས་ག་ལ་འདི་ང་ཚོ་མང་ཚོགས་ལ་མར་གོ་རྟོགས་སྤེལ་མ་ཐུབ་ཡ་གང་ཡང་ཡོད་མ་རེད། དེའི་སྒང་ལ་ང་ཚོ་ཕྱི་ལུགས་ཀྱི་ཨ་ནི་རིག་གཞུང་གི་ཐོག་ནས་དེའི་སྒང་ལ་ནུས་པ་འཕར་མ་ཅིག་བརྒྱབ་པ་ཡིན་ན་ནད་རིགས་སྔོན་འགོག་གི་ཐོག་ལ་ང་ཚོ་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཐུབ་ཀྱི་ཡོད་པ་གི་གནས་བབ་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་པ་གི་གནས་སྟངས་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ག་ལ་ཟུང་དུ་འབྲེལ་བའི་ཐོག་ནས་ཤུགས་བརྒྱབ་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ཞུ་ཡ་དེ་ཡིན། སྐབས་དེར་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་སྨན་རྩིས་ཁང་གི་ལས་བསྡོམས་སྙན་སྒྲོན་གནང་བའི་ནང་གསལ། སྨན་རྩིས་ཁང་ནས་ཉམ་ཐག་དང་རྒས་གཅོང་གཞུང་ཞབས་སོགས་ལ་སྨན་སྦྱིན་གནང་བའི་འབབ་སྒོར་འབུམ་31་གནང་ཡོད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞིར་བཟུང་རྒྱ་རིགས་ཆེད་དུ་ལས་འཆར་སྤེལ་ཡོད་པའི་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་སོང་། རྒྱ་ཡིག་སྡེ་ཚན་ཆེད་འཛུགས་ཞུས་ཡོད་པ་མ་ཟད། རྒྱ་ཡིག་གི་སྨན་རྩིས་དྲ་རྒྱ་ཞིག་གསར་བཟོ་བྱས་པ་དེས། རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་གཙོས་པའི་ཐའེ་ཝན་དང་སིང་ག་པོར། ཧོང་ཀོང་སོགས་ལ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་རྒྱ་རིགས་རྣམས་ལ་ཕན་ཐོགས་ཆེན་པོ་འབྱུང་བཞིན་པ་ར་སྤྲོད་བྱུང་། སྨན་རྩིས་ཁང་གི་སྨན་སློབ་ཐོན་ཐེངས་17པའི་སྨན་པ་ཚོར་འཕྲོད་བསྟེན་བཀའ་བློན་མཆོག་གི་ཕྱག་ནས་ཕྱག་འཁྱེར་གནང་སོང་བ་དང་། དེའི་ཁོངས་ནས་ཨང་རིམ་དང་པོ་སོན་མཁན་ཉི་མ་ཚེ་རིང་ལགས་ཀྱིས་མྱོང་ཚོར་བརྗོད་དོན་ལ། ང་རང་ཚོ་གི་རིག་གཞུང་རང་ངོས་ཐོག་ནས་སྨན་པ་བྱེད་ཐུབ་པ་ན་དེ་རླབས་པོ་ཆེན་པོ་རེད་བསམ་བྱས་ང་རང་གིས་ད་ག་རང་འདུག་ཐག་བཅད་པ་ཡིན། 2011་ལོ་ནས་ཕྱིན་ད་ང་རང་འདུག་བོད་ཀྱི་གསོ་བ་རིག་པ་ལ་ཡ་འདུག་སྦྱང་བརྩོན་བྱས་པ་ཡིན་ར། ད་ལྟ་དེ་ལོ་ལྔ་ཕྱེད་ཀ་གཞུང་ཚད་སྦྱངས། ལོ་གཅིག་ལ་ཡ་ཉམས་གསོ་བྱས། འདུག་ལོ་དྲུག་ཕྱེད་ཀ་ཆ་ཚང་ཞིག་ཐོན་པའི་རྗེས་ལ་ཡ་ང་རང་དེ་འདུག་ད་འདུག་ད་སོ་སོའི་གི་ད་རྐང་པའི་ཁ་ལངས་ཐུབ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་དང་སྨན་རྩིས་ཁང་གི་ཐུགས་རྗེ་བཀའ་དྲིན་རང་ཡིན་བསམ་གྱི་ང་འདུག་དྲན་གྱི་ཡོད་ནོ། ཡང་སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་ནས་སྨན་རྩིས་ཁང་ནས་པར་སྐྲུན་ཞུས་པའི་དཔེ་དེབ་ཁག་བརྒྱད་དབུ་འབྱེད་གནང་སོང་བ་དང་། ལས་བྱེད་ཞབས་ལོ་20་དང་30་ལོན་མཁན་ཁག་ཅིག་ལ་གཟེངས་བསྟོད་བྱ་དགའ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། འདི་ག་ཨ་མེ་རི་ཀའི་ནང་ཀ་ལི་ཧྥོར་ནི་ཡ་མངའ་སྡེའི་རིཆ་མོན་གྲོང་ཁྱེར་ལྷན་ཚོགས་ཀྱིས་ས་གནས་བོད་རིགས་མཐུན་ཚོགས་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་བཏང་གནང་ཞིག་གསན་གནང་གི་རེད། ཀ་ལི་ཧྥོར་ནི་ཡ་རིཆ་མོན་གྲོང་ཁྱེར་གྱི་ནང་དུ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་སྐབས། ཕྱི་ཟླ་3པའི་ཚེས་27ཉིན་གྱི་དགོང་མོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་དབང་སྒྲོན་ལགས་གདན་ཞུ་གནང་ནས། གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་གིས་གྲོང་ཁྱེར་དེའི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་འཛུགས་གནང་སྟེ། ས་གནས་དེའི་ནང་དུ་བོད་མིའི་རིག་གཞུང་འཛིན་སྐྱོང་ཙམ་དུ་མ་ཟད། གྲོང་ཁྱེར་གྱི་འདུ་འཛོམས་དང་ལས་དོན་གང་ཅིར་མཉམ་རུབ་ཀྱིས་ལས་དོན་གནང་ཕྱོགས་ལ་ངོས་འཛིན་ཆེ་བསྟོད་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་སོང་། དེ་ཡང་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་བར་མཆོག་གིས་གྲོང་སྡེ་ལྷན་ཚོགས་ཀྱི་ལས་རིམ་ནང་དུ་བཀོད་པ་བཞིན་དུ། ཚོགས་འདུའི་ཐོག་ལ་ཆེ་བསྟོད་གནང་སྐབས། To advance the community's goal of promoting peace and justice in all ཚོགས་པའི་ངོས་ནས་དྲང་བདེན་དང་ཞི་བདེ། དེ་མིན་གྱི་ང་ཚོའི་སྤྱི་ཚོགས་ས་གནས་འདིའི་ནང་ལ་གལ་གནད་ཀྱི་ལས་དོན་ཁག་གི་ནང་ལ་མཉམ་ཞུགས་གནང་གི་ཡོད་པ་མ་ཟད། ཉེ་བའི་ཨ་མི་རི་ཀའི་ནང་དུ་མེ་མདའི་འགོག་སྲུང་གི་རྔམ་སྟོན་སོགས་ཀྱི་ནང་དུ་འཛུལ་ཞུགས་དང་། རིཆ་མོན་གྲོང་ཁྱེར་ནང་དུ་ཞི་བདེ་སྤེལ་བའི་ལས་དོན་ལ་རྒྱབ་སྐྱོར་ཞུ་གི་ཡོད་པ་རེད། Of improving the quality of life for all in Richmond. Tibetan Association of Northern California. We are a small community, but quite pretty vibrant. ཡང་སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་གྲོང་སྡེ་ལྷན་ཚོགས་ཀྱིས་བོད་དོན་སྤྱི་དང་ཡང་སྒོས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཛད་བྱུས་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ལེགས་བརྗོད་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་འདིའི་ནང་དུ་ཕྱི་ལོ་2014ལོར་ཆིབས་བསྒྱུར་བསྐྱངས་པ་སོགས་བྱུང་ཡོད་པས། མ་འོངས་གྲོང་ཁྱེར་གྱི་ལས་དོན་ནང་དུ་མཉམ་ཞུགས་ཀྱིས་མཚོན་པའི་ལས་དོན་ཁག་ནང་དུ་ཆ་ཤས་བླང་རྒྱུའི་འདུན་པ་བཅངས་བཞིན་ཡོད་ཅེས་གསུངས་སོང་། We are so grateful and we are looking forward to being part of this wonderful city. གྲོང་ཁྱེར་དེའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པར་ཆེ་བསྟོད་ཞུ་སྟངས་འདིའི་ཐད་ལ། ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་སུ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག། ཚོགས་འདུའི་སྐབས་ལ་ཡང་ཚོགས་པ་ཁོ་རང་ཆེ་བསྟོད་གནང་ཡ་དེ་དཔེ་མི་སྲིད་ཀྱི་ད་གནད་འགག་ཆེན་པོ་ཅིག་དང་། ཁོ་རང་ཚོའི་ངོས་ནས་ང་རང་ཚོ་གི་ལས་དོན་ག་འདྲ་ཅིག་ཡིན་པའི་ནས་མཉམ་ཞུགས་དང་། ང་རང་ཚོ་གི་བོད་པའི་གི་ཅིག་མཛད་སྒོ་ཁག་དེ་ཚོ་ཙམ་མ་ཡིན་པའི་གི་ཁོ་རང་ཚོ་གི་ད་ལྟ་ཅིག་གོ་སྒྲིག་ཞུས་པའི་གི་མཛད་སྒོ་ཁག་དེ་ཚོ་ནང་མཉམ་ཞུགས་གནང་དུས་སྐབས་སུ་ཁོ་ཚོ་གི་ངོས་ནས་ཨོ་ད་ཁོ་རང་ཚོ་གི་ད་ཅིག་ཁྱིམ་ཚང་དང་དེ་ནང་བཞིན་གྱི་ཚོགས་པ་ནང་ལོགས་ཙམ་མ་ཡིན་པའི་གི་ཕྱི་ལ་ཡང་ཅིག་ད་མཉམ་རུབ་ཀྱི་ཐོག་ནས་མཉམ་འདུས་བྱས་དང་། དེ་ནང་བཞིན་གྱི་དེ་འདྲའི་ཐོག་ལ་ཡང་ཐུགས་ཁུར་ཆེན་པོ་འདུག་བསམ་པའི་ཐོག་ནས་ཆེ་བསྟོད་གནང་བ་དེ་ལ་ཡང་ང་ཚོ་ཚོགས་པའི་གི་ཚོགས་མི་ཚང་མས་ཀྱི་སྤོབས་པ་བྱེད་དགོས་ཞིག་རེད་བསམ་པ་ཞིག་དྲན་འདུག། དེ་ཡོད་དུས་ང་རང་ཚོ་ཨ་རིའི་ལུང་པ་ན་བསྡད་ཡོད་རེད། ལྷག་པར་དུ་རི་ཆི་མོན་ན་བསྡད་ཡོད་དུས་ ཅིག་ད་ཚོགས་པའི་གི་ལས་འགུལ་ཙམ་མ་ཡིན་པའི་གི་དེ་མ་ཡིན་པའི་གི་ད་གྲོང་སྡེ་ཁག་གི་ལས་འགུལ་ཁག་དང་དེ་ཚོའི་ནང་ལ་ཡང་མཉམ་ཞུགས་གནང་བའི་ཐོག་ནས་བོད་པའི་གི་གནད་དོན་འདི་ཁྱབ་སྤེལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་པ་ཅིག་ངས་དྲན་འདུག། གཞི་རྩའི་རིཆ་མོན་གྲོང་ཁྱེར་ངོས་ནས་ཕྱི་ལོ་2017དང་2018སོ་སོར་གསུམ་བཅུའི་དུས་དྲན་གྱི་སྐབས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས། བོད་ནང་གི་བོད་མི་ཚོའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཤུགས་དྲག་བསྟན་ཡོད་པ་མ་ཟད། བོད་ཀྱི་ལས་འགུལ་ལོ་དང་བོད་ཀྱི་ཉིན་མོ་སོ་སོར་ངོས་འཛིན་ཞུས་ཤིང་། ཕྱི་ལོ་2014ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐབས་སུ་ཉིན་མོ་དེ་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུས་པ་སོགས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟུད་མར་བསྟན་པ་དང་། གྲོང་ཁྱེར་འདིའི་ནང་དུ་མི་རིགས་སྣ་འཛོམས་ལས་གྲུབ་པའི་མི་འབོར་འབུམ་གཅིག་ལྷག་གནས་ཡུལ་གྱི་གྲོང་ཁྱེར་གནད་འགག་ཅན་ཞིག་ཀྱང་ཆགས་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། ཤེས་ཡོན་སློབ་གསོའི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ཇམ་མུ་ས་གནས་ནང་དུ་ཡོད་པའི་ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་བསླབ་པ་མཐར་སོན་མཛད་སྒོའི་ཐོག་བཀའ་སློབ་གནང་བའི་སྙིང་དོན་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་18ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་གྱི་ཁྱབ་ཁོངས་ཇམ་མུ་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གནང་སྐབས་སློབ་ཕྲུག་ཚོར་གསུང་བཤད་གནང་བའི་སྙིང་དོན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མཛད་སྒོའི་ཐོག་མར་མཐོ་སློབ་དེའི་ཉེ་བའི་རིགས་བདག་སྐུ་ཞབས་ཨ་ཤོག་ཨེ་མ་ལགས་ཀྱིས་མཐོ་སློབ་དེ་ངོ་སྤྲོད་གནང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་པ་ཚོར་བཀའ་སློབ་གནང་དོན། ད་རིང་འདིར་ལག་འཁྱེར་ཐོབ་མཁན་གཞོན་སྐྱེས་ཁྱེད་ཚོ་མ་འོངས་རྒྱ་གར་གྱི་སོན་རྩ་ཆགས་ཡོད་པ་དང་། གོང་ས་མཆོག་གིས་དུས་རབས་20དང་21གི་མི་རབས་ཞེས་དབྱེ་བ་གཉིས་སུ་ཕྱེ་གནང་གི་ཡོད་པའི་སྐོར་བཀའ་འདི་ལྟར་གནང་འདུག། Respected brothers and sisters and remaining brothers, sisters, particularly those young students now who got this also the degree, you are future of the world, and now this case, future of India. So I usually used to make distinction. We here, generation of 20th century. Now you, generation of 21st century. གོང་ས་མཆོག་གིས་བཀའ་གནང་ཡ་ལ། གང་ཉིད་དུས་རབས་20པའི་མི་རབས་ཆགས་ཡོད་པ་དང་། གཞོན་ནུ་ཚོ་ནི་དུས་རབས་21པའི་མི་རབས་ཡིན་དུས། དུས་རབས་20ལ་མཚོན་ན་འཚེ་བ་དང་དམག་འཁྲུག་གི་དུས་རབས་ཤིག་ཆགས་ཡོད་པ་རེད། དམག་འཁྲུག་དང་འཚེ་བའི་ལས་དེ་དག་ལ་བརྟེན་ནས་གལ་ཏེ་འཛམ་གླིང་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་ཡོད་ཚེ། འཚེ་བའི་ལས་དེ་དག་སྤེལ་བ་དེར་རྒྱུ་མཚན་ཡོད་པ་ཞིག་ལ་ངོས་འཛིན་བྱེད་ཆོག་ཀྱང་། དེ་འདྲ་ཕལ་ཆེར་བྱུང་མེད། དུས་རབས་དེའི་ནང་རྡུལ་ཕྲན་མཚོན་ཆ་སོགས་ལ་བརྟེན་ནས་མི་གྲངས་ས་ཡ་200འི་ཚེ་སྲོག་ཤོར་ཡོད་པ་དང་། ཀུན་སློང་དང་དམིགས་ཡུལ་བཟང་པོ་ཇི་འདྲ་ཞིག་ཡོད་མིན་ལ་མ་ལྟོས་པར། འཚེ་བའི་དྲག་ཤུགས་བེད་སྤྱོད་བྱས་ཟིན་ཕྱིན་ཆད། མཇུག་འབྲས་ཇི་ཡོང་ཧ་ཅང་ཚོད་དཔག་དཀའ་བ་ཞིག་ཡིན་པ་ཆོས་ཉིད་རེད་ཅེས་བཀའ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་བཞིན་གྲོས་མོལ་གྱི་དུས་རབས་ཤིག་ཏུ་གཞོན་སྐྱེས་ཚོས་བསྒྱུར་ཐབས་བྱེད་དགོས་པ་བཀའ་གནང་འདུག། A century of peace. I usually describe this 21st century should be century of dialogue. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་ཚོས་མིའི་གཞི་རྩའི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡོད་པར་ངོས་འཛིན་གནང་གི་ཡོད་པའི་སྐོར་གསུངས་ཏེ། ནུབ་ཕྱོགས་ཀྱི་ཚན་རིག་པས་ཕྲུ་གུ་ཟླ་བ་5ནས་6ལ་སླེབས་པ་ཁག་ཅིག་ལ་ཞིབ་འཇུག་གནང་བའི་སྐབས་སུ། ཕྱོགས་གཅིག་ལ་ཕྲུ་གུ་མཉམ་དུ་རྩེད་མོ་རྩེ་ནས་གད་མོ་ཤོར་བའི་བརྙན་པར་བསྟན་གནང་བ་དང་། ཡང་ཕྱོགས་གཞན་ཞིག་ལ་ཕྲུ་གུའི་དབར་རྩོད་གླེང་བྱས་པའི་བརྙན་པར་བསྟན་གནང་བའི་སྐབས་སུ། ཟླ་བ་5ནས་6བར་གྱི་ལོ་ཆུང་དེ་ཚོས་རྩེད་མོ་རྩེ་ནས་འཆམ་མཐུན་བྱས་པའི་པར་དེ་མཐོང་པའི་སྐབས་སུ་དགའ་ཚོར་དང་། ཡང་རྩོད་གླེང་འཁྲུག་པ་བརྒྱབ་པའི་པར་དེ་མཐོང་སྐབས་མི་འདོད་པའི་རྣམ་འགྱུར་སྟོན་པ་དེ་ནས་མིའི་ཆུང་དུས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡོད་པ་ར་སྤྲོད་གསལ་པོ་བྱུང་ཡོད་པའི་སྐོར་བཀའ་གནང་སྟེ། རྒྱུན་དུ་ནས་ཁོང་ཁྲོ་བྱས་པ་ཡིན་ན་གཟུགས་པོར་གནོད་ཚབས་དང་། སེམས་བག་ཕེབས་སུ་གནས་པ་ཡིན་ན་བསམ་བློ་ཞི་བདེ་བག་ཕེབས་སུ་གནས་རྒྱུར་ཕན་ཐོགས་ཡོད་པ་བཀའ་གནང་འདུག། The natural scientists noticed a calm mind is very good for our health. དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་མཛད་སྒོ་དེའི་ཐོག་འཛམ་གླིང་འདིའི་ཞི་བདེ་དང་མི་ཚོ་ཉིན་རེའི་འཚོ་བའི་ནང་སེམས་བག་ཕེབས་དང་བྱམས་བརྩེ་ལྡན་པ་ཡོང་རྒྱུ་དགོས་གལ་ཆེ་བ་དང་། དེ་མཚུངས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེའི་སློབ་གསོ་ཡར་རྒྱས་གཏོང་རྒྱུ་དེ་དགོས་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་འདུག། Education should help to further nurture these basic human values. Here, I have criticism. Existing so-called modern education is oriented about material values. དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་རབས་དང་དེང་རབས་ཀྱི་ཤེས་ཡོན་གྱི་སྐོར་ཁྱད་པར་བཀའ་གནང་དུས། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་གཙོ་བོ་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཁོ་ནའི་ཐོག་འགྲོ་བཞིན་ཡོད་པ་མ་གཏོགས། མིའི་བཟང་པོའི་རིན་ཐང་དེ་དག་ལ་དེ་ཙམ་དོ་སྣང་བྱེད་ཀྱི་མེད་པ། གནའ་སྔ་མོའི་དུས་སྐབས་སུ་བྱམས་བརྩེ་དང་བཟོད་བསྲན་ཆོག་ཤེས་སོགས་བཟང་པོའི་རིན་ཐང་དེ་དག་ཆོས་ལུགས་ཁག་གི་སློབ་སྟོན་རྒྱུན་འཛིན་གནང་སྲོལ་ཡོད་ན་ཡང་། ད་ཆ་རིན་ཐང་དེ་དག་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་བཞག་སྟེ་ཀླད་པ་ཡར་རྒྱས་བཏང་བ་དང་ཆབས་ཅིག་ནང་གི་བསམ་བློ་ཡར་རྒྱས་གཏོང་ཐབས་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་འདུག། Education, the institution alone should take full responsibility, not only brain development, but development of warm-heartedness. So now here, India's 1000-year tradition, secular, not necessarily religious, sort of minded. Without religion, you see, we can, India's constitution itself based on secular. So, according ཤེས་ཡོན་གྱི་བསྟི་གནས་ཁག་གིས་ཕྲུ་གུར་ཆུང་དུས་ནས་གཤིས་རྒྱུད་ལ་བྱམས་བརྩེ་གོང་འཕེལ་བཏང་ཡ་དེ་སློབ་གསོའི་ཆ་ཤས་ཤིག་ལ་ངེས་པར་བརྩི་དགོས་གལ་ཆེ་ཡིན་པའི་སྐོར་བཀའ་གནང་བ་དང་ཆབས་ཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ལོ་རྒྱུས་ནང་ནང་པ་སངས་རྒྱས་པ་མ་དར་གྱི་ཡར་སྔོན་ནས་རྒྱ་གར་ནང་ལྟ་གྲུབ་སྣ་ཚོགས་དར་ཆ་བྱུང་ཡོད་པའི་མགོན་པོ་གང་ཉིད་ནི་རྒྱ་གར་གྱི་རིག་གཞུང་གི་སློབ་ཕྲུག་ཞིག་ཡིན་པ་དགོངས་ཀྱི་ཡོད་པ་མ་ཟད། རྒྱ་གར་ནི་འཛམ་གླིང་འདིའི་ཆོས་ལུགས་ཁག་ཚང་མ་ཙམ་དུ་མ་ཟད། ཆོས་དད་མེད་མཁན་ཕྱིན་ཆད་ལ་གུས་བརྩི་ཡོད་མཁན་གྱི་རྒྱལ་ཁབ་དཔེ་མཚོན་ཡག་ཤོས་དེ་ཡིན་པས། ཆོས་དང་མ་འབྲེལ་བའི་བཟང་སྤྱོད་འདི་རྒྱ་གར་ལ་དར་བ་ལྟ་བུ་ཞིག་འཛམ་གླིང་རྒྱལ་ཁབ་གཞན་སུ་ལ་ཡང་མེད་པའི་སྐོར་བཀའ་གནང་འདུག། I always describe India, historically, our guru, our teacher, we are chela. So I usually used to describe, we not only just a chela, but also quite a reliable chela. Over 1000 years, we kept this knowledge. So it proved we are quite a reliable chela of India. མཐའ་སྡོམ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོར་འཚམས་འདྲི་མཛད་པ་དང་། ཡང་སློབ་ཕྲུག་ཚོའི་མི་ཚེའི་མདུན་ལམ་ཐོག་གོམ་པ་བརྒྱབ་ཡ་དེ་ལས་སླ་པོ་དེ་ཙམ་མེད་པ་ཤེས་པའི་ཐོག་ནས། རྙོག་འཛིང་ཆེ་བའི་མི་ཚེར་གདོང་ལེན་བྱ་ཐུབ་རྒྱུར་སེམས་ཤུགས་དགོས་ཀྱི་ཡོད་པ་དང་། དེ་ཡང་དྲང་བདེན་གྱི་ལམ་ནས་འཚོ་བ་སྐྱེལ་དགོས་པའི་གདེང་སྤོབས་དང་སེམས་ཤུགས་གཉིས་ཀ་དགོས་ཀྱི་རེད་ཅེས་བཀའ་གནང་འདུག། Congratulations to those young students who now they get degrees. So now you start real life. Not easy. You should not expect our life will be easy. No, life complicated. And such situation, willpower is very important. In order to keep willpower, you should be honest, truthful. Then your life can carry transparent. ཇམ་མུ་སློབ་གྲྭ་ཆེན་མོའི་འབྲེལ་ཡོད་མཁས་དབང་ར་ཝི་ཀུ་མར་གྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་ཕྱིན་གྱི་མཛད་སྒོའི་ཐོག་འཛམ་གླིང་འདི་ཞི་བདེ་དང་མི་ཚོ་ཉིན་རེའི་འཚོ་བའི་ནང་སེམས་ཁམས་ཆ་སྙོམས་པོ་བྱམས་བརྩེ་དགོས་གལ་ཆེ་བ་དང་མཚུངས། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེའི་སློབ་གསོ་ཡར་རྒྱས་གཏོང་དགོས་ངེས་ཅན་ཞིག་ཡིན་པ། དེ་ལྟར་བྱུང་ན་འཛམ་གླིང་འདིའི་རང་བཞིན་གྱི་སེམས་ཅན་ཚང་མ་འཚོ་གནས་ཡོང་བར་ཆོས་ལུགས་དང་རིགས་རུས་སོགས་དབྱེ་མཚམས་མེད་པ་སྔར་ལས་ལྷག་པ་རྒྱ་ཆེ་བ་འཚོ་སྐྱིད་འཛོམས་པ་ཞིག་གི་ཐོག་འགྱུར་རྒྱུ་ཡིན་པ་བཀའ་གནང་ཡོད་པའི་སྐོར་འགྲེལ་བརྗོད་འདི་ལྟར་གནང་འདུག། He stressed on that people should develop compassion and education and the academic fraternity should not only prepare the minds of the people, but they should prepare their hearts and the emotional quotient of the people so that this world becomes a bigger place. ཕྱི་ཟླ་3་པའི་ཚེས་18་ཉིན་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ཇམ་མུ་ས་གནས་སུ་རྟེན་གཞི་གནང་བའི་ཇམ་མུ་དབུས་གཙུག་ལག་སློབ་གྲྭ་ཆེན་མོའི་གདན་ཞུས་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཆེན་མོ་དེ་ནས་བསླབ་པ་མཐར་སོན་གྱི་འབུམ་རམས་པ་དང་མཚན་ཉིད་རིག་པའི་རབ་འབྱམས་པ་མཁས་དབང་སོགས་ཀྱི་ཕྱག་འཁྱེར་དང་ཡང་སློབ་ཕྲུག་རྩེར་སོན་གཉིས་ལ་གསེར་གྱི་རྟགས་མ་གཟེངས་རྟགས་གསོལ་སྩལ་གནང་ཡོད་པ་རེད། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་11་པའི་ཚེས་23་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀལ་ཀ་ཏ་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་དང་། ཀ་རྡོར་སྒང་གསུམ་ནས་ཆེད་བཅར་ཞུས་པའི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། རྒྱ་གར་བྱང་ཤར་ས་ཁུལ་གྱི་གྲོང་ཁྱེར་ཀ་ལི་ཀ་ཐ་ནི། བང་ག་ལ་ས་ཁུལ་གྱི་གྲོང་ཁྱེར་གལ་འགངས་ཆེ་ཤོས་དེ་ཡིན་ལ། ལོ་ངོ་1000་ལྷག་གི་རིང་བོད་དང་འབྲེལ་ལམ་ཆེས་ཟབ་ཤོས་ཀྱི་གྲོང་ཁྱེར་གཅིག་ཀྱང་ཆགས་ཀྱི་ཡོད། ཡུལ་འདི་ནས་སྤྱི་ལོ་1834་ལོར་བོད་ཀྱི་ལོ་རྒྱུས་ཐོག་གི་དབྱིན་བོད་ཤན་སྦྱར་གྱི་ཚིག་མཛོད་ཐོག་མ་དེ་པར་སྐྲུན་བྱས་ཡོད་པ་དང་། སྐབས་དེ་དུས་ནས་ཀལ་ཀ་ཐ་གྲོང་ཁྱེར་གྱི་དཔར་ཁང་དུ་བོད་ཡིག་གི་ལྕགས་འབྲི་སྒྲིག་ཐུབ་ཀྱི་ཡོད་པ་ཡང་ང་ཚོས་དངོས་སུ་མཐོང་ཐུབ་པའི་དོན་དག་ཞིག་ཡིན་ལ། ཉེ་རབས་ཀྱི་བརྩམས་སྒྲུང་བྲེ་སེར་ཚང་གི་གཏམ་རྒྱུད་དུ་ཡང་དབུས་གཙང་གི་ཚོང་བ་ཚོས་ཀལ་ཀ་ཐ་གྲོང་ཁྱེར་ནས་འདག་རྫས་དང་ཐ་མག་སོགས་ཉེར་མཁོའི་ཡོ་བྱད་ཉོས་ཏེ་ལྷ་སར་ཚོང་འགྲེམ་བྱེད་ཀྱི་ཡོད་པ་ཡང་ཞིབ་འབྲི་བྱས་ཡོད་པ་དང་། དངོས་འབྲེལ་ཡིག་ཆ་མང་པོ་ཞིག་ཏུ་ཡང་བོད་མི་རྣམས་དང་ཀལ་ཀ་ཐ་གྲོང་ཁྱེར་ལ་འབྲེལ་བ་ཡོད་པའི་དོན་དག་མང་པོ་ཞིག་མཐོང་རྒྱུ་ཡོད་པ་ཞིག་ཡིན། རྒྱུ་མཚན་དེ་འདྲའི་དབང་གིས་མགོན་པོ་མཆོག་སྐུ་ན་ཕྲ་བའི་དུས་ནས་ཀལ་ཀ་ཐ་ཞེས་པའི་གྲོང་ཁྱེར་འདིའི་མཚན་སྙན་གསན་མྱོང་ཡོད་པ་སྟེ། གྲོང་ཁྱེར་དུ་ཡོད་པའི་ཟམ་པ་རིང་པོ་དང་། རི་དྭགས་གླིང་ཀ་སོགས་ཀྱི་གནས་ཚུལ་ཀྱང་ཡང་ཡང་གསན་མྱོང་ཡོད་པ་དང་། སྤྱི་ལོ་1956་ལོར། མགོན་པོ་མཆོག་ཆེས་ཐོག་མར་གྲོང་ཁྱེར་འདིར་ཆིབས་བསྒྱུར་བསྐྱངས་པའི་གོ་སྐབས་བྱུང་བ་དང་། དེ་ནས་སྤྱི་ལོ་1959་ལོའི་རྗེས་སུ་ནི། བོད་མི་བཙན་བྱོལ་བ་རྣམས་རྒྱ་གར་དུ་གཏན་སྡོད་བྱེད་ཀྱི་ཡོད་པའི་དབང་གིས། གྲོང་ཁྱེར་འདིར་ཡང་ཡང་འབྱོན་པའི་གོ་སྐབས་ཐོབ་ཡོད་པ་དང་། ཁོང་གིས་ཕྱོགས་གཅིག་ནས་མགོན་པོ་མཆོག་གིས་གཙོས་པའི་བོད་མི་གང་འཚམ་ཞིག་བཙན་བྱོལ་དུ་གྱར་བ་དེ་ནི་གནས་ཚུལ་ཐབས་སྡུག་ཞིག་ཡིན་ན་ཡང་། ཕྱོགས་གཞན་པ་ཞིག་ནས་མགོན་པོ་མཆོག་གིས་སྣེ་ཁྲིད་པའི་བཙན་བྱོལ་བོད་མི་རྣམས་ཀྱིས་བོད་མིའི་ཆོས་རིག་ལག་ཤེས་དང་སྙིང་སྟོབས་ཀྱི་འབྲས་བུ་རྣམས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་ཐོག་བསྐྱལ་བ་དེ་ནི། ལོ་ངོ་60འི་གོང་སུས་ཀྱང་བསམ་མི་ཐུབ་པའི་དོན་དག་རྔམ་པོ་ཆེ་ཞིག་ཆགས་ཀྱི་ཡོད། ཡ་ད། ད་རེས། ཀལ་ཀ་ཏར་འབྱོར་རེད། བ། ཀལ་ཀ་ཏ་ཟེར་ཙང་ང་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ཤེས་སོང་། ཨེ་ནི། ཕྱོགས་གཅིག་ནས་ཀ་ལོན་སྦུག་རྡོ་རྗེ་གླིང་། ཨེ་ནི་འབྲས་ལྗོངས། བོད་ཤ་ཐག་ཉེ་བོ་རེད་བ་ད། ཨེ་ནི་ཀལ་ཀ་ཏ། ཨེ་ནི་ཀལ་ཀ་ཏའི་ཧའོ་ར་ཟམ་པ་ཟེར་བ་དེ་ང་ཆུང་ཆུང་སྒང་ནས་གོ་མྱོང་། ཟམ་པ་རིང་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་དེ་ག་ས་ཅི་རི་ཁ་ན་ཟེར་བའི། ཟུ། ཨོ། ཨེ་ནི་ཟུ་ནང་ལ་དཔེ་སེམས་ཅན་འདྲ་མི་འདྲ་ཞེ་དྲག་ཡོད་རེད། ཆུང་ཆུང་སྒང་ནས་ངས་དེ་སྒྲུང་གོ་མྱོང་། ད་56་ལོ་ལ་ང་དེ་ཅིག་སླེབས་རེད། དེ་ནས་ད་59་ནས་ང་ཚོ་བཙན་བྱོལ་བ་ཆགས། ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན། ཅིག་དངོས་གནས་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྙིང་སྟོབས། དེ་གི་དེ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་བྱུང་ཡོད་ད། ཤེས་སོང་ང་། དཔེར་ན་ཁྱེད་རང་ཚོ་ཕལ་ཆེར་ཁྱེད་རང་ཚོ་ཉམས་མྱོང་བྱུང་ཡོད་འགྲོ། སྔ་མོ། ཨེ་ནི་བོད་པ་ཡིན་ཟེར་ལབ་ན། ཅིག་ཏོག་ཙམ་འཚེར་སྣང་བྱས་སོང་འདྲ། སྔ་མོ་59་དང་60འི་ཁ་ཐུག་ཏུ་བ། བོད་པ་གཞོན་སྐྱེས་དེ་འདྲས་ཀྱིས་བོད་པ་ཡིན་ཟེར་ལབ་ན་ཏོག་ཙམ་འཚེར་སྣང་བྱས་དེ་འདྲ་བྱུང་བ་རེད། ད་དེ་རིང་ཁ་སང་བོད་པ་ཡིན་ཟེར་ལབ་ན་སྤོབས་པ་བྱས་སོང་ཅིག་བྱས་ནས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི་བོད་ཀྱི་རིག་གཞུང་ག་འདྲས་ཅིག་ཡོད་བསྡད་པ། ད་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ད་རྒྱ་གར་མང་པོ་ཅིག་གིས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ངོ་མ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པ་ཅིག་ད་གཞི་ནས་ད་གསལ་པོ་ཆགས་ཡོང་གི་འདུག་ག་ཨེ་སོང་། ཁྱེད་རང་ཚོ་མུ་སི་ལིམ། ང་ཚོ་ལྷ་ས་ཁ་ཆེ་རེད་པས། ཨེ་ནི། གོ་ད་གོ་ད་གོ་ད། ང་ཚོ་ལྷ་ས་ལ་ཡོད་བསྡད་པའི་ཨེ་ནི་མུ་སི་ལིམ་ཚོ། གོང་ས་ལྔ་པ་ཆེན་པོའི་སྐབས་ལ། ད་ལོ་400འི་གོང་ལ་རེད་པ། གོང་ས་ལྔ་པའི་སྐབས་ལ་ཡ། ཨེ་ནི་ལ་དྭགས་ཁ་ཆེ་ལྷ་ས་ཡར་སླེབས་ནས་ཡོང་དུས་བོད་གཞུང་གིས་ས་ཆ་ཞིག་སྤྲད་འདུག་པ། ཨེ་ནི་ཁ་ཆེ་ལྷ་ཁང་རྒྱག་ཡག་མོ་སྐ། ཁ་ཆེ་ལྷ་ཁང་རྒྱག་ཡག་བྱས། ཨེ་ནི་ང་ཆུང་ཆུང་སྒང་ནས་བོད་གཞུང་གི་མཛད་སྒོ་ཆེ་ག་དུས་ཚོགས་པ་ཡིན་ནའི་ ཁ་ཤས་སུ་ཡོང་གི་རེད། ངས་གསལ་པོ་ཞིག་དྲན་གི། ཁ་ཤས་སུ་འདུག་སེ་མདུན་དེ་སླེབས་པ་དང་འདུག་ས་ལམ་རུ་ཞུས་བྱས། ཨེ་ནི་གཞུག་གུ་ང་ཚོ་བཙན་བྱོལ་བ་ཆགས་ནས་ཡི་གེ་ཨ་འདྲ་སི་རི་ན་གར་ལ་ཡ་ད་ཀ་ལིམ་པོང་ལ་ཁྱེད་རང་ཚོ་ཁ་ཤས་ཡོད་རེད་པ། ཨོ། ཨེ་ནི་མང་བ་འདི་སི་རི་ན་གར་ལ་ཡོད་པ། ལྷ་ས་ཁ་ཤས་སུ། ཨོ། ཁྱེད་རང་ཚོ་ཨ་འདྲ་མི་ཁྱིམ་ཚང་ནང་ལོགས་ལ་ཡ་བོད་སྐད་རྒྱབ་བྱས། ཨེ་ནི། ཁ་ཆེ་སྤུ་གུ་དེ་ཚོ་བོད་སྐད་བདེ་པོ་བཞག་འདུག་སྔས་མ་ང་སི་རི་ན་གར་ལ་ཡ་ཚར་ཁ་ཤས་སླེབས་རེད། བོད་པའི་ཁ་ཆེ་ཟེར་བ་གས་ཕྱིན་པ་ཡིན། སྙིང་རྗེ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་རབས་ཀྱི་གནས་ཚུལ་འགའ་ཞིག་ལ་ཕྱིར་དྲན་གནང་པ་ནི། དུས་རབས་20བའི་ལོ་རབས་60བ་དང་70བའི་འགོ་སྟོད་དུ། བོད་མི་གཞོན་སྐྱེས་ཁག་ཅིག་གིས། མི་གཞན་ལ་རང་ཉིད་བོད་པ་ཡིན་པར་བཤད་མི་ཕོད་པ་དང་། རང་ཉིད་བོད་མི་ཞིག་ཡིན་པ་ངོ་སྤྲོད་བྱེད་པའི་བློ་སྤོབས་འདང་གི་མེད་པའི་གནས་ཚུལ་ཡང་ཡང་འབྱུང་གི་ཡོད་པ་ཞིག་ཡིན། ཡིན་ན་ཡང་། དེང་དུས་ཀྱི་གནས་སྟངས་ལ་གཞིགས་ན། འཛམ་གླིང་གི་ཁོར་ཡུག་གང་དུ་ཡང་། བོད་མི་ཞིག་གིས་རང་ཉིད་བོད་པ་ཡིན་པར་བཤད་རྒྱུར་སྤོབས་པ་དང་བཅས་ཏེ་བཤད་ཐུབ་ཀྱི་ཡོད་པ་དེ་ནི། མགོན་པོ་མཆོག་དང་ཁོང་གི་རྗེས་འབྲང་བཙན་བྱོལ་བོད་མི་རྣམས་ཀྱིས་དཀའ་ངལ་གདོང་ལེན་གནང་བའི་གྲུབ་འབྲས་གལ་ཆེན་ཞིག་ཡིན་ལ། འཛམ་གླིང་མི་མང་ལ་བོད་མིའི་རིག་གཞུང་གི་དགེ་མཚན་ངོ་སྤྲད་པ་ལས་བྱུང་བའི་གྲུབ་འབྲས་རླབས་ཆེན་དེ་ཡིན་པས། ད་ལྟ་རྒྱ་གར་གྱི་ཤེས་ལྡན་པ་དང་ཆབ་སྲིད་པ་སོགས་ཕལ་ཆེར་གྱིས་ཀྱང་། ལོ་ངོ་སྟོང་ཕྲག་གི་ཡར་སྔོན་དུ་ཡོད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་ངོ་མ་དེ་ཤེས་དགོས་ན། བོད་མི་ལ་རེ་བ་མི་རྒྱག་ཐབས་མེད་ཡིན་པའི་གནས་ལུགས་ཀྱང་ཤེས་རྟོགས་ཐུབ་ཀྱི་ཡོད་པ་དེ་ནི། ལས་སླ་བོ་དང་སྟབས་བདེ་བོའི་ཐོག་ནས་སྒྲུབ་ཐུབ་པའི་དོན་དག་ཞིག་ཆགས་ཀྱི་མེད། ད་དུང་བོད་མི་མཇལ་བཅར་བའི་ཁྲོད་དུ། བོད་པ་ཁ་ཆེ་བ་གང་འཚམ་ཞིག་ཀྱང་ཡོད་པ་ལ་དམིགས་ནས་སྔར་བྱུང་ལ་ཕྱིར་དྲན་གནང་བ་ནི། ལོ་ངོ་400འི་གོང་རོལ་དུ། རྒྱ་གར་ཀ་ཤི་མིར་གྱི་ཁ་ཆེ་གང་འཚམ་ཞིག་ལྷ་སར་ཡོང་ནས་ཚོང་ལས་གཉེར་གྱི་ཡོད་པ་དང་། རིམ་གྱིས་ཁོང་ཚོས་གོང་ས་རྒྱལ་དབང་ལྔ་པ་ཆེན་མོ་ལ་དགོན་ས་བསླངས་ནས། བོད་མི་རྣམས་ཀྱིས་དད་མོས་བྱེད་མཁན་བྱུང་བ་དེ་ནི། བོད་པ་ཁ་ཆེ་བ་ཐོག་མ་ཇི་ལྟར་བྱུང་ཚུལ་དེ་ཡིན། གོང་ས་རྒྱལ་དབང་14པ་དགུང་ལོ་གཞོན་པའི་དུས་སུ་ཡང་། གཞུང་གི་མཛད་སྒོ་གལ་ཆེན་ཁག་ལ་བོད་པ་ཁ་ཆེ་བ་བཅར་གྱི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ལ་ཁ་ཆེ་ཆོས་ལུགས་ཀྱི་གུས་ཞབས་ཞུ་བཞིན་ཡོད་པའི་གནས་ཚུལ་ཐུགས་དྲན་གསོས་པ་དང་། སྤྱི་ལོ་1959ལོར་བོད་ཤོར་བའི་སྐབས་སུ། བོད་པ་ཁ་ཆེ་བ་མང་ཤས་ཤིག་ཀྱང་རྒྱ་གར་གྱི་ཤི་རི་ན་གར་གནས་སྡོད་བྱེད་ཀྱི་ཡོད་པ་དང་། མགོན་པོ་མཆོག་ལན་དུ་མར་གཟིགས་སྐོར་དུ་ཕེབས་པའི་གོ་སྐབས་བྱུང་བ་དང་། དེ་བཞིན་ཀ་བློན་སྦུག་ཏུ་ཡང་བོད་པ་ཁ་ཆེ་བ་གང་འཚམ་ཞིག་གནས་སྡོད་བྱེད་ཀྱི་ཡོད་ཀྱང་། བོད་པ་ཁ་ཆེ་བ་ཚོའི་ཁྱད་ཆོས་གཙོ་བོ་ཞིག་ནི། ཁྱིམ་ནང་དུ་བོད་སྐད་རྒྱག་གི་ཡོད་པ་དང་། བོད་པ་ཁ་ཆེ་བའི་བྱིས་པ་ཆུང་ཆུང་ཕལ་ཆེར་གྱིས་ཀྱང་བོད་སྐད་གཙང་མ་རྒྱག་ཐུབ་ཀྱི་ཡོད་པ་དེ་ཡིན། གང་ལྟར། བོད་པ་ཁ་ཆེ་བ་ཚོ་ནི་ཆོས་ལུགས་མི་གཅིག་རུང་བོད་རིགས་གཅིག་པ་ཡིན་པས། ཁོང་ཚོས་ཀྱང་བོད་གཞིས་བྱེས་མཉམ་འཛོམས་འབྱུང་བ་ལ་རེ་སྒུག་བྱེད་ཀྱི་ཡོད་པ་དང་། ཉེ་ལམ་མགོན་པོ་མཆོག་གིས་སྲིད་སྐྱོང་ལ་རེ་འདུན་ཞིག་བཏོན་པ་ནི། ལོ་རབས་90བའི་ནང་དུ་བཙན་བྱོལ་བོད་མིའི་ལས་བྱེད་ཀྱི་ཁོངས་སུ་བོད་པ་ཁ་ཆེ་བ་དུ་མ་ཡོད་ཀྱང་། བར་ལམ་ནས་མེད་པ་ཆགས་འདུག་པས། ད་ལྟ་ཡང་ཡོད་ན་ཡག་པོ་ཡོད་པ་དང་། ང་ཚོ་ཚང་མ་ལ་བོད་མིའི་རྩ་དོན་འཐབ་རྩོད་ཀྱི་འགན་འཁུར་གཅིག་མཚུངས་སུ་ཡོད་པའི་དྲན་སྐུལ་མཛད་ཡོད་པ་དེ་ཡིན། ཁ་སང་རང་ང་སི་རི་ན་གར་ནས་ང་ད་ལྷ་ས་ཁ་ཆེ་ང་ཐུག་ག་ཡོང་བྱས། ལྷ་ས་སྐད་བདེ་པོ་ཞེ་པོ་སྐྱེ་གི། ནི་རིན་པོ་ཆེ་སྐུ་གཟུགས་ག་འདྲ་ཡོད་པ་ཟེར་བྱས། ཨེ་གཞུག་གུ་དེ་ཡིན་བྱས། ད་ང་ཚོ་ག་དུས་ལྷ་ས་ལོག་ཐུབ་ཀྱི་རེད་ཟེར་ཅིག་གི་བྱས། ལྷ་ས་སྐད་རང་སྐྱབས་བྱས་རེད་བ། དེ་འདྲ་རེད། བྱས་ཙང་ང་ཚོ་ཆོས་ལུགས་མི་འདྲ་རེད་དེ། གང་ལྟར་ང་ཚོ་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨོ། ཨ་ནི་ཁ་སང་ཡང་ད་སྲིད་སྐྱོང་ལ་ཡང་ངས་དེ་ཞུས་པ་ཡིན། རེ་འདུན་ཞིག་བཏོན་པ་ཡིན། ཁ་སང་ཡི་གེ་ལ་དྭགས་ལ་ང་ཐུག་བྱས་དེ་དུས་སྐད་ཆ་བྱུང་། སྔ་མོ་ང་ཚོ་བོད་གངས་ཅན་སྐྱིད་གཤོངས་ཀྱི་སྒྲིག་འཛུགས་ནང་ལ་ཡ། ཨ་ནི། ང་ཚོ་བོད་པའི་ཁ་ཆེ་དེ་འདྲའི་ལས་བྱེད་པ་དེ་འདྲའི་ཁ་ཤས་ཡོད་རེད། ད་བར་སོ་ལ་དེ་ཡིན་དེ། ག་འདྲ་ཁ་འཐོར་ཡིན་ན། ད་བར་སོ་ལ་མེད་པའི་བཟོ་ཞིག་འདུག་ཟེར། ད་ང་ཚོ་ཡིན་གཅིག་མིན་གཅིག་བོད་པ་ཁ་ཆེ་དེ་འདྲའི་ང་ཚོ་ལས་བྱེད་པའི་ནང་ལ་ཡོད་ན་ཡག་པོ་རེད། ཨ་ནི་གཞུག་གུ་ང་ཚོ་བོད་པ་ཁ་ཆེ་སྐྱེ་དམན་ཅིག་མི་རང་སློབ་སྦྱོང་ཡག་པོ་ཡོད་པ་བྱས། དེ་འདྲ་བྱུང་ཤག་དེ་དང་ང་རང་ཚང་མ་ལོ་གང་ལྟར་བོད་མི་རིགས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་བོད་ཀྱི་རང་དབང་རྩོད་ལེན་བྱེད་ཡ་ལ་ང་ཚོ་ཚང་མ་ལོ་ལ་འགན་གཅིག་པ་ཡོད་རེད། ཤེས་སོང་ཨ། བྱས། ཨེ་ད། ང་ཚོ་བོད་པ་བཙན་བྱོལ་བ་འདི་ཕལ་ཆེར་ད་ལོ་58་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས། ཅིག་འཛམ་བུ་གླིང་འདི་སྒང་གི་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ཅིག་དེ་འདྲ་གི་ནང་ནས་ང་ཚོ་བོད་པ་ཕལ་ཆེར་ཚགས་ཚུད་ཤོས་ཡིན་པའི་བཟོ་ཞིག་འདུག་ག་བོད་པ་གྱོང་ཤོས་རེད་ཤག་ཨ་ནི་གཉིས་ནས་མི་ང་ཚོ་རྒྱ་གར་དང་བོད་ཟེར་ལབ་ན་བོད་ད་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་བཞག་ཡོད་འདུག་ཅེས་རེད་པ་ཡ། ཚེ་འདི་འདྲའི་གི་ཐོག་ནས་བྱས་ནས་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་ལ། ཨ་ནི་གཉིས་ནས་པཎ་ཌི་ཏ་ནེ་རུ་ཞུ་བའི་ཁ་ཐུག་ནས་བྱས་ཅིག་བོད་མི་བཙན་བྱོལ་བའི་ཐོག་ལ་ཡ་རྒྱ་གར་གཞུང་གི་དམིགས་བསལ་གྱི་ཕ་གི་ཐུགས་སྣང་གནང་བྱས་ང་ཚོ་སློབ་གྲྭ་བཙུགས་ཡག་གི་མཚོན་པའི་ཨ་ནི་གཞིས་ཆགས་ཁག་དེ་དེ་གྲ་སྒྲིག་གནང་ཡག་མཚོན་པའི་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་པ་བཙན་བྱོལ་བ་དེ་ཚགས་ཚུད་ཤོས་དང་གྲ་འགྲིག་ཤོས་ཡིན་པའི་བཟོ་ཞིག་འདུག་ཤེས་སོང་ང་། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། མཇུག་ཏུ་དཔེ་དེབ་ཀྱི་ཚིག་ལེ་ཚན་ནང་ལུའུ་ཅུན་རྒྱ་དམག་བོད་སར་བཙན་འཛུལ་དང་མཐར་སྐྲོད་བཏང་པའི་སྐོར་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། སྤྱི་ཟུར་རྒྱལ་རྩེ་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ་བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། ལེ་ཚན་གོང་མའི་གཞུང་མཚམས། ནང་གསེས་ཀ་པ་ལུའུ་ཅུན་རྒྱ་དམག་བོད་སར་བཙན་འཛུལ་བྱུང་རིམ་གྱི་དགོངས་ཁྲོལ་གཞུང་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། དེ་ཙམ་ལ་རྒྱ་གར་དབྱིན་གཞུང་རྒྱལ་ཚབ་མོ་ལུ་ལར་བགྲོ་གླེང་དུ་གོང་ས་མཆོག་མཇལ་འཕྲད་དུ་བཅར་ཏེ་བོད་དོན་སྐོར་བཀའ་མོལ་ཞིབ་ལྷོད་དང་། ཉིན་ཤས་རྗེས་གོང་ས་མཆོག་རྒྱལ་ཚབ་ཀྱི་བཞུགས་ཁང་དུ་མཇལ་འཕྲད་ལ་ཕེབས་པ་སོགས་མཛའ་འབྲེལ་གང་ལེགས་བྱུང་བ་དང་། ལྷ་ས་ནས་རྩིས་སྦྱོང་འདན་མ་མཛོད་པ་ཁམས་ཕྱོགས་ཡུལ་དགོན་ཁག་ལ་བསྟན་སྲིད་སྤྱི་དོན་སྐོར་གལ་ཆེའི་སློབ་སྟོན་དུ་གཏོང་གནང་གདོང་ཡུལ་དགོན་ཚང་མར་བསྟན་སྲིད་བོད་དོན་སྐོར་རྫོང་ཁ་གཅིག་སྒྲིལ་དགོས་ལུགས་སྦུག་དམ་བཀའ་ཡིག་སྩལ། གོང་ས་མཆོག་སྟོན་འཁོར་རྣམས་རྡོར་གླིང་ནས་ཀ་སྦུག་ཏུ་ཆིབས་བསྒྱུར་གྱིས་ར་ཚ་བཀའ་སྤྱི་ཨོ་རྒྱན་རྡོ་རྗེས་གསར་བཞེངས་ཞུས་པའི་ཕོ་བྲང་མི་འགྱུར་མངོན་དགར་ཞབས་སོར་འཁོད། དེའི་ལོ་ལྷ་སར་མཁན་ཆུང་བྱམས་པ་བསྟན་དར་དང་རྩིས་དཔོན་ཁྲི་སྨོན་ནོར་བུ་དབང་རྒྱལ་གཉིས་ལ་བོད་ལྗོངས་དམག་དོན་སྤྱི་ཁྱབ་བསྐོ་གཞག་མཛད་དེ་དབུས་གཙང་དང་ཁམས་ཕྱོགས་ཡོད་པའི་རྒྱ་དམག་རྣམས་མཐར་སྐྲོད་གཏོང་སླད་ཕར་རྒོལ་དམག་འཐབ་བྱེད་ཕྱོགས་སྐོར་དང་། ཅི་སྟེ་བློས་མི་འཁྱུད་པའི་གནས་ཚུལ་འདྲ་བྱུང་ཚེ་ཀ་སྦུག་ཏུ་ཐད་ཀར་དགོངས་སྐོར་ཞུ་ལུགས་སོགས་སྦུག་དམ་བཀའ་ཡིག་གནང་བ་བདེ་དབང་ལ་གཞིགས་ཚེ་ལྷ་སའི་བཀའ་ཤག་ལ་ནང་དོན་ཐུགས་བློས་མི་འཁེལ་བའི་རྣམ་འགྱུར་གསལ་པོ་ཡོད་པ་རེད། དེ་སྐབས་ལྷ་སར་དབུས་གཙང་དང་ལྷོ་དྭགས་འཇང་རིགས་ཁུལ་ཡོད་པའི་རྒྱ་དམག་ཚང་མ་ཟླ་སྒྲིལ་ཐེབས་ཏེ་ཁྱོན་རྒྱ་དམག་70000་ཙམ་ཡོད་པ་དེ་ཚོ་སྒྲིག་འཛུགས་ཡག་པོ་མེད་པ་དང་རྒྱ་གཞུང་གི་སྒོ་རྫས་ལྐོག་ཚོང་བྱེད་བཞིན་པ་སོགས་བོད་ཀྱི་དམག་སྤྱི་དྲུང་རྩིས་གཉིས་ནས་མཁྱེན་སྟབས་ཚོང་རིགས་ཁག་བརྒྱུད་ཐབས་ཤེས་ཀྱིས་གོ་ལག་མང་པོ་ཉོ་ཐུབ་འདུག་དེ་སྐབས་ལྷ་སར་དབུས་གཙང་གཏན་འཇགས་བོད་དམག་ཐོག་རྒྱ་ཁྱབ་རྫོང་གཞིས་ཁག་ནས་ཡུལ་དམག་བསྐུལ་ཚོགས་ཀྱིས་དམག་གྲ་སྒྲིག་བཞིན་པ་དང་། གདན་ས་ཁག་གི་སེར་དམག་རྣམས་རྩེ་ཕོ་བྲང་དང་ནོར་གླིང་གཙུག་ལག་ཁང་སོགས་ལ་སྲུང་བྱ་འཛུགས་འཇོག་ཞུས་ཡོད་པ་རེད། རྒྱ་ནག་ཁུལ་གསར་བརྗེའི་དུས་འགྱུར་གྱིས་བདེ་འཇགས་མེད་སྟབས་བོད་འབྱོར་རྒྱ་དམག་ལ་ཕོགས་དང་སྒོ་རྫས་འབྱོར་རེ་མེད་པ་དང་ལམ་ཁག་བོད་དམག་གིས་བཟུང་བཀག་ཡོད་སྟབས་རྒྱ་མིའི་ཞི་དྲག་དཔོན་རིགས་རྣམས་གོ་བསྡུར་གྱིས་ཁམས་བརྒྱུད་ཕྱིར་ལོག་ཞུ་དུས་བོད་གཞུང་ནས་ལམ་ཆས་འགྲོ་སོང་དགོས་ཚུལ་ཞུས་པར། དྲག་ཐབས་ཀྱིས་ཕྱིར་འབུད་མ་དགོས་པར་ཕྱིར་ལོག་སོང་ན་ལེགས་གནས་ལ་དགོངས་ཏེ་གཞུང་ནས་རྟ་ཁལ་གོ་སྒྲིག་གནང་ཐོག་ལམ་ཆས་རྒྱ་དངུལ་སྲང་ཆིག་འབུམ་བརྒྱད་ཁྲི་ཐམ་པ་བསྩལ་ཏེ་ལམ་ཁའི་མི་སེར་ལ་བརྡབ་གསིག་བཅོམ་འཕྲོག་སྣེ་ཐག་ཙམ་མེད་པ་དང་། ཁམས་ཕྱོགས་ཡོད་པའི་རྒྱ་དམག་དང་ངན་སྡེབ་ཀྱིས་མི་སྡོད་པར་ཤར་བསྐྱོད་བྱ་རྒྱུའི་ཁས་ལེན་འབར་མི་དང་སྦྲགས་བཀའ་མོལ་ཐག་གཅོད་མཛད་དེ། ལམ་ཆས་གསོལ་རས་གནང་བའི་དངུལ་འབབ་ལག་པར་རག་ཆེད་རྒྱ་མིས་བཀའ་འཁོར་ཁོ་ནས་དུས་ཐོག་འགྲོ་བློ་མ་བྱས་སྟབས་ ཀ་སྦུག་ནས་གོང་ས་མཆོག་གིས་རྒྱ་དམག་དང་བོད་མི་ཐུན་མོང་ཐོག་སྦུག་དམ་རྩ་རྫས་གནང་གསལ་དུ་ཡང་། དམག་འཁྲུག་ཡོ་ལང་མ་དགོས་པར་རྟ་ཁའི་ལམ་ཆས་སྤྲོད་ལེན་གྱིས་ཕྱིར་ལོག་སོང་ན་བོད་རྒྱ་གཉིས་ཕན་གང་ལེགས་ཡོང་གནས་ཐབས་ཤེས་ཅི་དྲག་མཛད་ཀྱང་རྒྱའི་ཞི་དྲག་དཔོན་དམག་རྣམས་ཕྱིར་ལོག་བྱ་རྒྱུ་ལྟར་བཞག་བསམ་སྟངས་འགྲན་འཁེལ་གྱིས་བོད་གཞུང་ལ་དངོས་སུ་འཐབ་རྒོལ་བྱས་ཏེ་རྒྱལ་ཁ་ལོན་རེས་སྔོན་ལ་སེ་ར་དབང་འཛིན་དང་དེ་ནས་མུ་མཐུད་དམག་འཁྲུག་བྱ་འཆར་ཡོད་པ་སོགས་དམག་སྤྱི་དྲུང་རྩིས་གཉིས་ནས་མཁྱེན་འཕྲལ་སེ་ར་སྲུང་སྐྱོབ་ཏུ་དགྲ་ནག་ཞོལ་གྱི་ཁམས་རིགས་ཇ་ཚོང་རྣམས་ལམ་སེང་འགྲོ་དགོས་བཀའ་འབྱོར་ལྟར། ཁོང་ཚོ་ཡང་དགའ་པོའི་ངང་ནས་སེ་ར་སྲུང་སྐྱོབ་ཏུ་ཐོན་བསྡད་དང་། 1912་ཟླ་བ་2་པའི་ཚེས་5་དགོང་དྲོ་རྒྱ་དམག་སེ་རར་དཔུང་འཇུག་སྐབས་ཁམས་རིགས་ཚོས་འགོག་སྲུང་དམག་འཐབ་ཤུགས་ཆེ་བྱས་རྐྱེན་རྒྱ་དམག་དགོན་ནང་འཛུལ་མ་ཐུབ་པར་ཉིན་མཚན་གསུམ་སོང་སྐབས་རྒྱ་དམག་ནས་སེ་རའི་རི་ཁྲོད་དང་ཆུ་སྟེང་རི་ཁྲོད་སོགས་ལ་མེ་བརྒྱབ། སེ་རའི་མདུན་ངོས་རྗེ་རག་ནས་མེ་སྒྱོགས་ཁ་བསྒྲིགས་ཏེ་དགོན་པར་བརྒྱབ་པ་དང་དུས་མཚུངས་རྩེ་རི་ནས་རྒྱ་དམག་དགོན་པར་ཆུང་འཛུལ་བྱ་རྩིས་ཀྱིས་སེ་རའི་བསམ་བློ་ཁང་ཚན་བར་བཅར་ཟིན་ཡང་སྐྱབས་བཅོལ་དུ་ཡོད་པའི་རྒྱ་དཔོན་ཞི་ཧོན་ཐན་ཅན་ནས་རྒྱའི་དམག་ཇུས་སྐོར་རང་ཕྱོགས་ལ་ཆ་ཚང་ཞུས་པ་དང་། ལྷ་ས་ནས་དམག་སྤྱི་དྲུང་རྩིས་གཉིས་ཀྱིས་1912་ཟླ་བ་2་པའི་ཚེས་8་ཉིན་གཞུང་ཐོག་ནས་རྒྱ་མིར་འཐབ་རྒོལ་བྱ་རྒྱུའི་དམག་བརྡ་དངོས་སུ་བསྒྲགས་ཏེ། ཐོག་མར་རྩེ་ནས་རྗེ་རག་ནང་ཡོད་རྒྱ་མིའི་མེ་སྒྱོགས་ལ་བོད་དམག་ནས་རྒོལ་མཆོང་བསྟུད་མར་བྱས་སྟབས་ས་མ་ཆགས་པར་ཕྱིར་འཐེན་སོང་རྗེས། རྒྱ་དམག་སེ་རར་ཆུང་འཛུལ་བྱ་འཆར་ཕྱིར་བཤོལ་སོགས་གང་ལྟར་ཆུ་ཚོད་16་རིང་ཕན་ཚུན་བྱ་ཐབས་བྱས་ཏེ། རྒྱ་དམག་བསད་རྨས་ཕམ་ཉེས་ཚབས་ཆེའི་ངང་སེ་ར་ནས་ཕྱིར་འཐེན་གྱིས་སླར་ཡང་ལྷ་སར་གདན་འདྲེན་བྱས་འདུག་དེ་ནས་བཟུང་ལྷ་ས་དམག་སའི་གྲོང་ཁྱེར་ལྟ་བུ་ཆགས་ཏེ། ལྷོ་རྒྱུད་ཡར་མོན་ཕྱོགས་དང་བྱང་ཕྱོགས་གྲྭ་བཞི་ཁུལ་སོགས་རྒྱ་དམག་ནས་དབང་འཛིན་དང་། གཙུག་ལག་ཁང་ཐེ་བའི་བྱང་ཤར་རྒྱུད་བོད་དམག་གིས་བཟུང་སྟེ། སྒོ་དང་སྒེའུ་ཁུང་ཡང་ཐོག་ཚང་མར་བྱེ་མ་བླུགས་པའི་སྒེ་ཕད་དང་རྡོ་ས་ཕག་སོགས་བརྩིགས་ཏེ་འཛིང་རགས་བཟོས། གྲོང་ཁྱེར་ནང་ཁང་པ་གཅིག་ནས་གཅིག་བརྒྱུད་འགྲོ་སའི་ལམ་གསར་པ་བཟོས་ཏེ། མེ་མདའ་རྒྱག་རེས་ཉིན་ལྟར་བྱེད་པ་སྨོས་ཅི། ས་ཕུག་བྲུས་ཏེ་རྫས་མེ་རྒྱག་རེས་ཡང་སེ་བྱེད། ཧ་ཅང་ཐག་ཉེ་སར་ཕན་ཚུན་ཁ་རྩོད་ཚིག་ངན་ཤོད་རེས་སོགས་བྱེད་བཞིན་ཡུན་རིང་ལུས། ཡང་ལྷ་སའི་ཁང་པ་ཆེ་ཁག་དང་ཐོག་ཚན་རྣམས་འགའ་ཤས་བོད་དམག་དང་འགའ་ཤས་རྒྱ་དམག་གིས་བཟུང་། བསྟན་རྒྱས་གླིང་ནང་སྲུང་བྱ་བོད་དམག་འཇོག་གཏན་འཁེལ་ཡང་། བསྟན་གླིང་ནས་རང་ས་རང་སྲུང་ཞུ་རྒྱུའི་ཁག་ཐེག་འགན་ལེན་གྱི་གན་རྒྱ་བཞག་སྟེ་བོད་དམག་སྡོད་མ་དགོས་པ་ཞུས། ལྷ་སའི་ནང་བོད་དམག་དངོས་ཡོད་ཐོག་ཡུལ་དམག་དང་སེར་དམག་བཅས་ཁྱོན་འབོར་ཆེན་པོ་ཡོད་ཀྱང་། གོ་ལག་ནི་འཕྲུལ་མདའ་ཉུང་ཤས་ལས་དེ་བྱིངས་ཚང་མ་བོད་མདའ་དང་། གྲི། མདུང་། སྟ་རེ། འབོད་གསོད། འཕྲུལ་གློག་མེ་སྒྱོགས། ཤིང་སྐོར་ཅན་བཅས་རེད། འོན་ཀྱང་དེ་སྐབས་དམག་དང་སེར་སྐྱ་མི་མང་ཚང་མ་བོད་རྒྱལ་ཁབ་དང་བསྟན་སྲིད་སྲུང་སྐྱོབ་ཀྱི་དོན་དུ་རྒྱ་དམག་མཐར་སྐྲོད་གཏོང་རྒྱུར་བསམ་པ་གཅིག་མཐུན་གྱི་སྟོབས་ཤུགས་སུས་ཀྱང་གཏོར་ཐབས་མེད་པ་ཡོད་པས་མ་ཚད། མདོ་སྟོད་སྨད་ཀྱིས་མཚོན་རྒྱ་དམག་ཡོང་ལམ་ཚང་མ་བོད་དམག་དང་མི་དམངས་ཀྱི་བཀག་སྲུང་འོག་རྒྱ་དམག་ལ་དཔུང་སྣོན་དང་ཕོག་ཚད་འབྱོར་ས་མེད་པ་བཟོས་ཏེ། ཟླ་ཤས་སོང་སྟབས་རྒྱའི་དཔོན་དམག་རྣམས་འུ་ཐུག་ཐབས་ཟད་ཀྱིས་མགོ་བཏགས་ཞུ་ཉེའི་སྐབས། བསྟན་རྒྱས་གླིང་དང་ཉེ་འབྲེལ་གྱིས་ཡར་མོན་ཕྱོགས་ནས་རྒྱ་དམག་བསྟན་གླིང་ནང་འཛུལ་ཏེ་བླ་བྲང་སྟོབས་འབྱོར་ཆེ་སྟབས། ཟླ་ཤས་རིང་ལྟོ་ཕོག་ལྡང་ངེས་ནར་གཏོང་བྱས་རྐྱེན། དམག་འཁྲུག་འདི་སླར་ཡང་རིང་དུ་ཕྱིན་ཐོག་རྒྱ་དམག་ཚོས་ཕྱིང་གུར་ནང་བརྒྱུད་མཚན་མོ་ཞི་བདེ་གྲྭ་ཚང་ལ་མེ་ཚབས་ཆེན་བརྒྱབ་འདུག་དེའི་དགོང་མཚམས་ལ་ཀ་སྦུག་ནས་གོང་ས་ཆེན་པོས་སྤྱན་གསལ་གནང་བ་ལགས་སམ། ཟླ་བཟང་དགྲ་འདུལ་བོད་ལྗོངས་དམག་སྤྱི་ཆེ་བ་བསྐོ་བཞག་མཛད་དེ། ལྷ་སར་དམག་སྤྱི་དྲུང་རྩིས་གཉིས་དང་རྒྱལ་དབང་མཉམ་རུབ་ཐོག་ནས་རྒྱ་དམག་མཐར་སྐྲོད་དགོས་བཀའ་དང་བཅས། 1912་ཟླ་བ་3་པའི་ནང་ལྷ་སར་ཕེབས་འབྱོར་སྐབས། དམག་འཁྲུག་ཉིན་ལྟར་རྒྱག་མུས་དང་། སྐབས་རེ་སེར་དམག་དང་བོད་དམག་མཉམ་སྡེབ་གྲྭ་བཞིར་རྒོལ་མཆོང་སྐབས། ལྕགས་རི་མཐོ་བཙན་ཆེ་རྐྱེན་རང་ཕྱོགས་ལ་ཤི་རྨས་རིམ་མང་ཡོང་བཞིན་པ་དང་། མཚན་མོ་ཞིག་ལ་ཇུ་སྟེང་ནང་འཐབ་འཁྲུག་སྐབས། དམག་སྤྱི་རྩིས་དཔོན་ཁྲི་སྨོན་གྱི་དཔུང་གཡོན་ལ་མེ་རྨས་ཆེན་པོ་བྱུང་ཡང་། ཞུམ་པ་མེད་པར་སྨན་བཅོས་ཉིན་ཤས་གནང་རྗེས། དམག་སྤྱི་ལས་ཁུངས་དང་དམག་སར་བོད་དམག་ལ་བཀོལ་སྤྱོད་རྒྱབ་འདེད་དུ་སྔར་ལྟར་ཕེབས་འདུག་ཡང་དེ་སྐབས་དྭགས་ཀོང་ཡུལ་དམག་གི་འགོ་འཛིན་ལྷ་རྒྱ་རི་སྲས་ཆུང་རྣམ་རྒྱལ་དབང་ཕྱུག་ཞུ་བའི་དཔའ་བོ་སྐད་གྲགས་ཅན་འདིས་འགོ་ཁྲིད་བཀོད་འདོམས་འོག་ལྷ་སའི་ནང་རྒྱ་དམག་ཐོག་ས་ཕུག་བྲུས་ཏེ་རྫས་མེ་བརྒྱབ་ནས་གཏོར་སྐྱོན་དང་། ཕར་རྒོལ་འཐབ་འཁྲུག་བསྟུད་མར་བྱས་འོག་རྒྱ་དམག་མང་པོ་བསད་རྨས་ཕམ་ཉེས་བཟོས་པ་དང་། ཉིན་གཅིག་སྲས་ཆུང་གློ་བུར་ནོར་འཛིན་སྐྱེད་ཚལ་ཁུལ་དམག་སྤྱི་མཁན་ཆུང་བྱམས་པ་བསྟན་དར་མཉམ་སྐོར་གཡེང་ལ་ཕེབས་སྐབས། ཡར་མོན་ཕྱོགས་ནས་རྒྱ་དམག་གིས་ཤེས་ཏེ་མེ་འཕེན་འོག་སྲས་ཆུང་འདི་ཉིད་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྐུ་སྲོག་གཟི་བརྗིད་ངང་ཤོར་འདུག་ ལྕལ་ཆུང་འདི་ནི་དེ་སྔོན་རྒྱ་གར་ལ་ཕེབས་ཏེ་ཕྱིར་ལོག་སྐབས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་ཇོ་མོར་ཕེབས་འབྱོར་དང་དུས་མཚུངས་གཟིམ་ཆུང་དུ་ཆེད་འབོད་མཛད་དེ་ལྷ་ས་མཛོད་སྦུག་ནས་ཐུགས་ཁུར་དགོས་རིགས་བཀའ་མངགས་དང་། ལྷག་པར་བོད་ནང་དམག་འགུལ་བརྒྱབ་སྟེ་རྒྱ་དམག་མཐར་སྐྲོད་གཏོང་ལུགས་སྐོར་བཀའ་མངགས་ཞིབ་ནན་མཛད་རྗེས། དད་ལྡན་ཇོ་བོ་རྗེའི་རབ་གནས་ཕོག་པའི་ཤཱཀྱ་ཐུབ་པའི་སྐུ་བརྙན་ཆུང་ངུ་ཞིག་དང་ཐུང་མདའ་ཨུ་རུ་སུ་གྱ་བཞི་པ་དེལ་བཅས་རང་འགྲིག་གསོལ་རས་ཐོག་མདའ་དཔོན་གྱི་གོ་གནས་བསྩལ་བ་དང་། དེ་ནས་ལྷ་སར་ཕེབས་འཕྲལ་འབྲེལ་ཡོད་དམག་སྤྱི་ལྷན་ལ་སྙན་མོའི་བཀའ་བསྡུར་དང་འབྲེལ་ཁོ་རང་དེའི་ལོ་ཤོ་དར་ལྷོ་གསུམ་དང་། དེ་རྗེས་དྭགས་ཀོང་ཁུལ་ཡུལ་དམག་འདུ་ཁུལ་དུ་ཕེབས་ཏེ་དམག་གྲངས་2000་ལྷག་ཙམ་མཉམ་ཁྲིད་ཐོག་མར་ལྷ་སའི་ལྷོ་རྒྱུད་གྲིབ་ཚེ་མཆོག་གླིང་ཕྱོགས་དང་། དེ་ནས་སྐྱིད་ཆུ་ཚུར་ཐོན་ཆབ་འཛིན་གླིང་ག་ལྷ་སའི་གྲོང་ཁྱེར་ནང་བཅས་པར་དགྲ་འཐབ་རིམ་ཞུས་དང་དམག་སྤྱི་འབྱུང་རྩིས་གཉིས་ལྷན་དུ་ལས་དོན་མཉམ་རུབ་ཞུས་ལུགས་སྐོར་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོའི་ཞལ་ལས་ཐོས་པ་མ་ཟད། མཁས་དབང་ཞྭ་སྒབ་པས་བོད་ཀྱི་སྲིད་དོན་རྒྱལ་རབས་དང་གཡུ་ཐོག་ལྷ་ལྕམ་རྡོ་རྗེ་གཡུ་སྒྲོན་གྱིས་བརྩམས་མཛད་གཡུ་ཐོག་ཁང་པ་ཞེས་པའི་དབྱིན་ཡིག་དེབ་ཆུང་ནས་ཟུར་ཙམ་གསལ་འདུག་དེའི་ལོའི་ཟླ་བ་3་པའི་ཟླ་མཇུག་ཙམ་ནས་ལྷ་སའི་དམག་འཁྲུག་ཉོམ་སྟངས་ཤིག་བསྟན་པས་ལྷ་སའི་དམངས་གཞས་སུ། སྤྱི་ཟླ་གནམ་གང་ཕེབས་སོང་། སྤྱི་ཉིན་རིང་པོ་ཤར་སོང་། དྲི་མེད་ཀུན་ལྡན་འཁྲབ་ནས་ཞི་བདེ་སྦྱིན་པར་བཏང་སོང་ཞེས་བཏང་བ་རེད། འདི་ནི་དམག་སྤྱི་གནམ་གང་ཕེབས་ནས་དམག་འཁྲུག་དལ་དུ་སོང་བ་དང་ཞི་བདེའི་སྲུང་བྱ་སེ་རའི་གྲྭ་པ་ཚོར་དྲི་མེད་ཀུན་ལྡན་གྱི་ལྷ་མོ་འཁྲབ་ཉིན་ནུབ་མོ་རྒྱ་དམག་ནས་ཞི་བདེར་མེ་བརྒྱབ་པ་ལ་ཟེར་བ་ཡིན་འདུག་ཡང་ས་ག་ཟླ་བ་དང་ཉེ་བའི་ཉིན་གཅིག་ལ་བོད་དམག་གི་རུ་རྒྱ་འགའ་ཤས་དང་སེར་དམག་ཁག་ཅིག་རྩེ་ཕོ་བྲང་དུ་བཀའ་ཤག་ལྷན་རྒྱས་གནང་བཞིན་པའི་ནང་འཚང་འཛུལ་གྱིས་བཀའ་བློན་དང་གཞུང་ཞབས་དོགས་ཡོད་ཁ་ཤས་འཇུས་ཏེ་ཞོལ་དུ་ཁྲིད་ནས་དེ་མ་ཐག་ཏུ་བཀའ་བློན་ཚ་རོང་དབང་ཕྱུག་རྒྱལ་པོ་དང་ཚ་རོང་སྲས། བཀའ་དྲུང་ཚ་གུར་ཞགས་པ། མཁན་ཆུང་ཕུན་རབ་པ། བླ་ཕྱག་མཁན་ཆུང་གསང་བར་བ། རྩེ་ཆུང་བློ་བཟང་རྡོ་རྗེ་བཅས་ཞོལ་རྡོ་རིང་ནང་མའི་འགྲམ་དེར་མེ་མདའ་བརྒྱབ་སྟེ་བསད། དེ་འཕྲོས་བཀའ་ཚབ་བླ་མ་བསྟན་འཛིན་ཆོས་གྲགས་དང་བཀའ་ཚབ་རམ་པ་བ། གླང་མཐོང་པ་བཅས་རེ་ཞིག་ཞོལ་ལས་ཁུངས་སུ་བཟང་བཙོན་དུ་དོ་དམ་བྱས། འདིའི་དོན་རྐྱེན་ནི་གོང་དུ་ཟུར་ཙམ་བྲིས་པ་ལྟར་ཚ་རོང་ནས་དེ་སྔོན་ཀ་ཏར་མན་ཇུའི་སྐུ་ཚབ་ཅང་ཡི་དང་མཉམ་ཚོང་དོན་ཆིངས་ཡིག་ལ་རང་མཚམས་ཀྱི་ས་ཡིག་བརྒྱབ་པ་དང་། དེ་རྗེས་ལྷ་སར་མན་ཇུའི་ཨམ་བན་ལིང་ཡུས་སོགས་ལ་འབྲེལ་བ་ཇི་བབས་སོགས་གང་ས་ནས་མགོ་གཉིས་པ་ཁྱབ་བཞིན་ཡོད་པ་བོད་ལྗོངས་ཚོགས་འདུ་དང་དམག་སྤྱི་ལྷན་རྒྱས་ཐུགས་དོགས་ཆེ་ཆགས་ཡོད་ཚོད་འདུག་དེ་སྐབས་ལྷ་སར་དམངས་གཞས་ཤིག་ལ། སྔ་དྲོ་གསེར་བྱ་ཡིན་ཞེས་བླ་བྲང་ཐོག་ཁར་འགྲོ་གི། དགོང་དྲོ་གཡུ་བྱ་ཡིན་ཞེས་ཡ་མོན་ནང་ལ་འགྲོ་གི། ཞྭ་པས་རྒྱ་མི་བོད་མི་ཕྱི་ལ་ནང་འདྲེན་བྱེད་ཀྱི་ཞེས་གཞས་བཏང་བ་དེ་ཚ་རོང་ལ་དམིགས་བཀར་ཡིན་འདུག་བཀའ་དྲུང་ཚ་ཤག་པ་ཚ་རོང་ཡབ་སྲས་མཉམ་དོགས་ཡོད་ཁོངས་ཚུད་པ་དང་མཁན་དྲུང་ཕུན་རབ་པ་དང་བླ་ཕྱག་གསང་བར་བ་གཉིས་སྔོན་དུ་བསྟན་རྒྱས་གླིང་ནང་བོད་དམག་མ་དགོས་པར་རང་སྲུང་ཞུ་མཁན་ལ་ཁག་ཐེག་འགན་ལེན་གཙོ་གནད་མ་ཐུབ་སྟབས་སྲོག་ཐོག་བཏང་བ། རྩེ་ཆུང་བློ་བཟང་རྡོ་རྗེ་བླ་ཕྱག་གི་ཞབས་ཕྱིར་ཡོད་རྐྱེན་འཐབ་རོའི་ནང་རང་སྲོག་ཤོར་བ། དེ་མིན་བཀའ་བློན་དང་གཞུང་ཞབས་འགའ་ཤས་དོགས་ཅན་མི་སྣ་བཅས་འཛིན་བཟུང་བྱས་པ་སོགས་སྐབས་ཤིག་རིང་བཀའ་ཤག་གི་དབང་ཆ་ཕལ་ཆེར་དྲག་པོས་འཛིན་པ་ལྟ་བུར་གྱུར། དེ་ཙམ་ལ་རྒྱ་གར་དུ་ལྷ་ས་ནས་གདན་ཞུའི་མི་སྣ་སྔ་རྗེས་རིམ་འབྱོར་ཡོད་པ་དང་གོང་ས་མཆོག་ནས་ཀྱང་རྒྱ་དམག་བོད་ནས་མཐར་སྐྲོད་གང་མགྱོགས་ཐུབ་པའི་དགོངས་གཞི་དང་བཅས་ལྷ་སར་ཕྱིར་ཕེབས་མཛད་འཆར་ལྟར་དབྱིན་གཞུང་ལ་རྒྱ་གར་ནང་བཞུགས་རྒྱུན་རིང་ཕེབས་སྒྲིག་གཟེངས་བསྟོད་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་དང་། མ་འོངས་པར་དབྱིན་བོད་རྒྱ་གསུམ་ཞི་བདེ་མཉམ་གནས་ཡོང་ཐབས་མཇུག་སྐྱོང་གནང་གལ་སོགས་འཁོད་བཀའ་ཡིག་སྩལ་བ་དང་། རྡོར་གླིང་དུ་བཞུགས་རྒྱུན་རིང་ཕ་རྣམ་རྒྱལ་དང་བཟའ་ཟླ་གཡུ་སྒྲོན་གཉིས་ནས་ཞབས་འདེགས་ཧུར་བསྐྱེད་ཞུས་པ་དང་། ཀ་སྦུག་འབྲུག་ནང་གཟིམ་བཀའ་སྤྱི་ཨོ་རྒྱན་རྡོ་རྗེ་དང་ཨ་ཡེ་ཐུབ་བསྟན་བཟང་མོ་ནས་བཞུགས་ཡུལ་གྱིས་མཚོན་སྔ་བར་ཕྱི་གསུམ་དུ་ཞབས་འདེགས་གང་ཡོང་ཞུས་པ་སོགས་ལ་བདག་རྐྱེན་གཟིགས་གསོས་བྱས་པ་དྲིན་དུ་གཟོ་བར་མཛད། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་ཐུང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་ཐུང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱིས་འདས་པའི་ལོ་ངོ་60ཙམ་གྱི་རིང་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་རྒྱས་པ་ཞིག་ཕྱི་ཟླ་3པའི་ཚེས་31ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་རྒྱུའི་ལས་རིམ་ཁག་དེབ་པར་སྐྲུན་ཞུས་པར་དབུ་འབྱེད་གནང་བ་མ་ཟད། སྲིད་སྐྱོང་མཆོག་གིས་གསར་འགོད་པའི་བཀའ་འདྲིར་ལན་འདེབས་གནང་པའི་སྐབས། བོད་དང་བོད་ཀྱི་འཐབ་རྩོད་ཐོག་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་བ་མེད་པ་དང་། རྒྱ་གར་གཞུང་མང་གཉིས་བཀའ་དྲིན་ཆེན་པོ་ཡིན་པ་དུས་རྟག་ཏུ་ངོས་འཛིན་ཞུ་བཞིན་ཡོད་ཀྱང་། བཀའ་དྲིན་རྗེས་དྲན་ཁ་ཙམ་མིན་པར་དངོས་སུ་ལག་བསྟར་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། དེར་བརྟེན་ད་རེས་རྒྱ་གར་གཙོ་བོར་གྱུར་པའི་བོད་མི་གནས་སྡོད་བྱེད་ཡུལ་ས་གནས་གང་སར་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་དང་མང་ཚོགས་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་དོན་གཅིག་མཚུངས་གནང་རྒྱུའི་འཆར་གཞི་ཡོད་པའི་སྐོར་གསུངས་བཞག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་རིན་པོ་ཆེ་སྐུ་གྲོངས་པའི་གནད་དོན་སོགས་རྒྱ་ནག་ལ་ད་དུང་ཡང་ཞིབ་བཤེར་དགོས་པའི་འབོད་སྐུལ་གནང་དགོས་པའི་འབོད་སྐུལ་ནན་པོ་ཞིག་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་རྒྱ་གར་ལྡེ་ར་ལྡུན་རཱ་ཇ་པུར་ཁུལ་དུ་ཆགས་པའི་དཔལ་ས་སྐྱ་མཐོ་སློབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་ས་སྐྱ་མཐོ་སློབ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པའི་ཆོས་ལུགས་རིས་མེད་ཀྱི་བགྲོ་གླེང་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་བཞག། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ནང་གློ་བུར་དུ་ཕེབས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་སྐབས། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་སེལ་བའི་ཆེད་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་གྲོས་མོལ་གནང་འདོད་ཡོད་ལུགས་གསུངས་པ་མ་ཟད། གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་པར་གཞིགས་ན། ཀིམ་ཇོང་ཨུན་གྱིས་གལ་སྲིད་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་ཕྱོགས་ཡོངས་ནས་བཟང་ཕྱོགས་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་པ་ཡིན་ན། ཁུལ་དེར་ཞི་བདེ་ལྷིང་འཇགས་མིང་དོན་མཚུངས་པ་ཞིག་ཡོང་སྲིད་པ་རེད་ཅེས་བརྗོད་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཕི་ཡ་ནོ། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Channel 4.